ཨོ་ཨ་ནི་ཡང་གི་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕའི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་གནས་སྟངས། ཡང་མིན་ན་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་75པ་ཅིག་གཟིགས་ན་བསམ་སོང་། དེའི་ཞག་ད་དེ་རིང་འདི་ལ་ཁ་ལོ་བརྙན་ཐུང་75ནང་ལ་ཨ་ནི་དེ་འདྲའི་སྐད་ཆ་བཤད་ཡས་ཀྱི་གནད་དོན་གལ་ཆེ་བོ་རེད། ཨ་ནི་གསུམ་གྱི་སྐོར་ལ་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ལྟའི་ཆ་ལ་ཕའི་ད་གནས་སྟངས་གསར་བ། ཨ་ནི་ད་ལྟའི་ཆ་ལ་ཕའི་འགྱུར་བ་གསར་བ། ཡང་མིན་ན་ད་ལྟའི་ཆ་ལ་ཁོ་གཉིས་ཀྱི་དམག་གི་གནས་སྟངས་དེ་གང་འདྲ་ཅིག་ཆགས་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་རེད་བ། དེའི་ཆ་ཨ་ནི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ཨ་ནི་ད་དེ་ཁ་སང་སྤྱི་ཟླ་2པའི་ཚེས་24ནས་འགོ་བཙུགས་རྗེས་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་བརྒྱབ་པ་ཡིན་ན་རེད། ཡང་མིན་ན་ད་ཡུཀ་རེན་ལ་ག་འདྲ་བཙན་འཛུལ་བྱས་རེད་བ། ད་དེ་བྱ་བ་ལ་བརྟེན་རྗེས་ཨ་ནི་ཨ་རི་རེད། ཡུ་རོབ་རེད། ཨ་ནི་G7གི་རྒྱལ་ཁབ། ཨ་ནི་སྤྱིར་བཏང་གི་རྒྱལ་ཁབ་མང་པོ་ཅིག་ཨ་ནི་དེ་འདྲ་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་ཞེ་བོ་ཞིག་བཏང་རེད་བ། ད་རྡོག་རྡོག་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་ཞིག་བཏང་རྗེས་ཨ་ནི་ཕའི་ནང་ལ་ར་ཤི་ཡའི་དཔལ་འབྱོར་དེ་གྱོང་གུན་ཞེ་བོ་ཐེབས་པ་དང་། ཨ་ནི་དཔལ་འབྱོར་ལ་དཀའ་ངལ་ཤུགས་ཆེ་བོ་ཞིག་འཕྲད་རྗེས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་བསམ་བློ་གཉིས་པ་བཏང་ཡ། ཡང་མིན་ན་ཐབས་ཤེས་གཉིས་པ་བཏང་རེད་བ། ད་རྡོག་རྡོག་བསམ་བློ་གཉིས་པ་བཏང་ན་ག་ལ་རེད་ཟེར། ཨ་ནི་ད་ཡུཀ་རེན་ལ་དམག་རྒྱག་ཡ་མཚམས་ཅིག་བཞག་འོང་བསམ་བྱས། ཨ་ནི་དེ་འདྲ་ཡི་གང་ལྟར་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་ཞིག་བཏང་རེད་བ། ད་ཡིན་ན་ཕ་འདི་ར་ཤི་ཡའི་ནང་ལ་ཡོད་རྒྱུ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་རྩ་བ་ཉིད་ནས་དེ་འདྲ་གི་མགོ་བཏགས་ཞུ་ཡས་ན་རེད། ཡང་མིན་ན་ཁས་ལེན་ཅིག་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་བ། ད་ཁས་ལེན་ག་རེ་བྱེད་ཀྱི་ཡོད་མེད་ལ། ཨ་ནི་དེ་འདྲའི་ཡུ་རོབ་དང་ཨ་རི་དེ་ཚོ་གིས་བཏང་བཞག་རྒྱུ་དཔལ་འབྱོར་ཉེས་པ་དེ་གིས་ཨ་ནི་ར་ཤི་ཡའི་དཔལ་འབྱོར་ལ་གྱོང་གུན་ཤུགས་ཆེ་བོ་ཞིག་ཐེབས་ཀྱི་ཡོད་བ་རེད་བ། ཨ་ནི་དེའི་གྱོང་གུན་ཐེབས་པ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ནང་ལ་དཔལ་འབྱོར་གྱི་དཀའ་ངལ་ཤུགས་ཆེ་བོ་ཡོད་པ་དེ་རྩ་བ་ཉིད་ནས་དེ་འདྲའི་ཁས་ལེན་ཅིག་ད་བྱེད་ཀྱི་ཡོད་མ་རེད། ད་ད་དུང་རྣམ་འགྱུར་ཞིག་བསྟན་གྱི་ཡོད་མ་རེད་བ། ཨ་ནི་དེ་གི་ཚབ་ལ་ཨ་ནི་པུ་ཏིན་གྱིས་ད་རུང་ཚུར་ཡུ་རོབ་དེ་ཚོ་ལ་ད་དེ་འདྲ་གི་སྡིགས་ར་སྤྲད་ན་དེ་འདྲ་གི་ཚུར་སྐྱོན་བརྗོད་དེར་བྱེད་རེད་བ། ག་རེ་བྱེད་རེད་ཟེར། ཨ་ནི་ད་ལྟ་ཁྱེད་རང་ཚོ་གི་དཔལ་འབྱོར་ཉེས་པ་བཏང་རྒྱུ་དེ་ཁྱེད་རང་ཚོའི་དཔལ་འབྱོར་ལ་གྱོང་གུན་རག་གི་རེད་ཟེར་དེ་འདྲ་སྐད་ཆ་ཅིག་བཤད་བསྡད་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ངའི་གནས་ཚུལ་གྱི་དེ་འདྲ་ཡི་ད་ཕའི་ར་ཤི་ཡའི་དེ་འདྲའི་དཔལ་འབྱོར་ལ་གྱོང་གུན་ཤུགས་ཆེ་བོ་ཞིག་རག་གི་ཡོད་པའི་དེ་འདྲའི་ད་ཡིག་ཆ་ཡིན་ཅིག་ཐོན་རེད་བ། ད་དེ་ཡིག་ཆ་དེ་གང་འདྲ་ཐོན་ལབ་ན། ཨ་ནི་ཁ་སང་ད་ལྟ་དེ་གི་སྤྱི་ཟླ་2པའི་ཚེས་24ནས་འགོ་བཙུགས་བྱས་ཨ་ནི་ད་ལྟ་བར་དུ་ར་ཤི་ཡའི་དཔལ་འབྱོར་གྱི་འཕར་ཆག་ཅིག་ཡོད་རེད་བ། ཉི་མ་ཉི་མ་ལ་ག་ཚོད་འཕར་གྱི་འདུག་ཉི་མ་ཉི་མ་ལ་ག་ཚོད་ཆག་གི་འདུག་ལབ་རེད་བ། འོ་དེ་འདྲའི་སྒང་ལ་དེ་འདྲའི་ད་སྙན་ཐོ་འདྲ་ཞིག་བཏོན་ཡོད་རེད་བ། ཨ་ནི་དེ་གི་སྙན་ཐོ་དེ་དང་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་བཏོན་རྒྱུ་དེ་ལ་གལ་མ་རེད་ད་རེད་བ། ད་དེ་ག་རེ་ཟེར་ན་གསང་བའི་ཐོག་ནས་ཤོར། ད་ང་ཚོ་དབྱིན་ཇི་སྐད་ནང་ཌོ་ཀུ་མེན་ཊི་ལིག་ཆགས་རེད་བ། འོ་དེ་གི་ཡིག་ཆ་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། ད་ད་ལྟའི་ཆ་ལ་ར་ཤི་ཡའི་དཔལ་འབྱོར་ལ་ཧང་སང་གྱོང་གུན་རག་གི་ཡོད་པ་རེད་བ། ད་གྱོང་གུན་ནང་ད་ཆུང་ཆུང་མ་ཡིན་པ། ད་དཔལ་འབྱོར་གྱི་སྒྲོམ་གཞི་ཁོ་རང་ནང་ལ་དཀའ་ངལ་ཤུགས་ཆེ་བོ་འཕྲད་ཡོད་པ་ད་ལྟའི་ཆ་ལ་དེ་འདྲ་ཞིག་ད་དེའི་ཡིག་ཆ་ནང་འཁོད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། ཡང་མིན་ན་དེ་འདྲའི་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་མང་པོ་ཞིག་ག་ལ་རེད་ཟེར། ཨ་ནི་ད་ར་ཤི་ཡས་ད་དེ་འདྲའི་གང་ལྟར་དཔལ་འབྱོར་ལ་གྱོང་གུན་ཤུགས་ཆེ་བོ་དེ་འདྲ་ཞིག་ཕོག་པ་ལ་བརྟེན་བྱས་ཨ་ནི་སྲིད་འཛིན་པུ་ཏིན་གྱིས་ད་འགྱུར་བ་ཞིག་བཏང་ཡ་ཉེན་ཁ་ཡོད་རེད་ཟེར་ད་དེ་འདྲའི་སྐད་ཆ་ཞིག་ཡོང་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་ད་དེ་གི་སྐོར་ལ་ཆགས་ཀྱི་ཡོད་རེད། ད་ཡང་སྙིང་ར་ཤི་ཡའི་དཔལ་འབྱོར་ལ་ག་ཚོད་གྱོང་གུན་ཐེབས་པ་རེད། ཨ་ནི་དེ་ལ་བརྟེན་བྱས་ཨ་ནི་པུ་ཏིན་གྱིས་བསམ་བློ་གཉིས་པ་ཞིག་བཏང་གི་རེད་བཏང་གི་མ་རེད་ལབ་མཁན་དེ་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གཉིས་པ་ཆགས་ཀྱི་རེད་བ། དེ་བཞིན་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ཡང་དེ་ཏིག་ཙམ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་སྐོར་ལ་གལ་ཆགས་ཀྱི་མི་རེད་བ། ད་དེ་ག་རེ་སྐོར་ལ་ཆགས་རེད་ཟེར་ན། ད་ལྟ་དེ་གི་ཤེས་རིག་ལྷན་ཁང་གི་དེ་ནི་དཔལ་འབྱོར་གྱི་དཀའ་ངལ་ཅིག་དེང་སང་ཡོང་དང་ཡོང་བཞིན་པ་འདུག་བ། ཨ་ནི་འོ་དེའི་སྐོར་ལ་ཆགས་ཀྱི། ད་ཤེས་རིག་ལྷན་ཁང་ལ་ང་ཚོ་བོད་སྐད་ནང་བཤད་ན་ད་སིང་ག་ལ་ལབ་ཀྱི་རེད་བ། འོ་དེ་གི་ད་རྒྱལ་ཁབ་ནང་ལ་ད་ལྟའི་ཆ་ལ་དཔལ་འབྱོར་གྱི་དཀའ་ངལ་ཤུགས་ཆེ་བོ་ཞིག་ལ་བརྟེན་བྱས་ཨ་ནི་རྙོག་དྲ་ཞེ་པོ་སླེབས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་སྐོར་ལ་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གསུམ་པ་ནང་ཅིག་ལབ་ན་བསམ་སོང་རེད་བ། ད་དམིགས་བསལ་འདི་ག་རེ་ཟེར་ད་ལྟ་ངའི་བརྙན་ཐུང་ནས་མི་ཁ་ཤས་ཤིག་ཨ་ནི་ང་ལ་དེ་འདྲའི་རེ་བ་འདྲ་བོ་ཞུས་སོང་རེད་བ། སྐུ་མཁྱེན་དེའི་སྒང་ལ་ཅིག་བཤད་རོགས་བྱེད་ལབ་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་དེ་རིང་དེའི་སྐོར་ལ་ངས་ཐུང་ཐུང་ཅིག་བཤད་ན་བསམ་སོང་རེད་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ། ཨ་ནི་ད་ད་ལྟའི་ཆ་ལ་ཕའི་ར་ཤི་ཡ་དང་ཡུཀ་རེན་གྱི་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད། ད་ཕའི་དམག་གི་གནས་སྟངས་དང་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་དེ་འགོ་ཚུགས་ལ་ད་དང་པོ་ང་ཚོ་ཡུཀ་རེན་ཤར་ལྷོ་གི་གནས་སྟངས་དེ་འགོ་ཚུགས་ཡོད་རེད་བ། ད་ག་རེ་ལབ་ན་ད་ལྟའི་ཆ་ལ་ཁོ་གཉིས་འཛིང་མོ་ཤུགས་ཆེ་ཤོས་བྱེད་ས། ཨ་ནི་དམིགས་བསལ་གྱི་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ས་ཆ་ཤུགས་ཆེ་ཤོས་ཟ་ཡ་གི་ཐབས་ཤེས་བྱེད་ས་དེ་ཚོ་ཨ་ནི་ཤར་དང་ལྷོ་ཆགས་ཀྱི་ཡོད་རེད། རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཕའི་གནས་སྟངས་དེ་གང་འདྲ་ཞིག་འདུག་ལབ་མཁན་ཐུང་ཐུང་ཅིག་འགོ་ཚུགས་རེད་བ། ད་ད་ལྟའི་ཆ་ལ་ཕའི་ལྟ་འགྲོ་བ་ཡིན་ན་ཨ་ནི་དེ་འདྲ་འགྱུར་བ་ཧང་སང་གལ་ཆེ་བོ་རེད་དང་འགྱུར་བ་ཤུགས་ཆེ་བོ་དེ་འདྲ་ད་ལྟ་གལ་དམིགས་བསལ་སླེབས་མི་འདུག་རེད་བ། ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་ཤར་ལྷོ་ནང་ལ་ད་མདང་དགོང་ཐེ་བའི་གནས་སྟངས་འདྲ་བོ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད་ཤག་རེད་བ། ད་རྡོག་རྡོག་དཔེར་ན་ཆ་བཞག་ན་ཡུཀ་རེན་ཤར་ལ་ལྟ་བ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ཁོ་གཉིས་ཕའི་འཛིང་མོ་ཤུགས་ཆེ་བོ་བྱེད་བསྡད་ཀྱི་ཡོད་རེད། ཨ་ནི་འཛིང་མོ་ཤུགས་ཆེ་བོའི་ནང་ལོགས་ནས་ཡང་གཅིག་ལ་ཞེ་བོ་རྒྱལ་ཁ་ཐོབ་རྒྱུ་དང་གཅིག་ཞེ་བོ་ཤོར་རྒྱུ་བའི་དེ་འདྲ་ཅིག་འགྱུར་བ་དེ་འདྲ་གལ་སླེབས་མི་འདུག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཏིག་གནས་ཚུལ་གྱི་འཕོ་འགྱུར་དང་ཨ་ནི་ཉི་མ་ཉི་མ་ལ་ཏིག་འགྱུར་བ་འགྲོ་སྟངས་བལྟས་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་ཤར་ལ་ཏིག་ཡུཀ་རེན་དམག་མི་ལ་རྒྱལ་ཁ་ཐོབ་པའི་དེ་འདྲའི་ བརྡ་འདྲ་བོ་ཞིག་བསྟན་གྱི་འདུག་རེད་བ། འདུག་སེ་རྣམ་འགྱུར་འདྲ་བོ་ཞིག་བསྟན་གྱི་འདུག་རེད་བ། ད་དེ་ཡང་ག་འདྲ་རེད་ཟེར་ན་ཨ་ནི་ཁ་སང་སྔོན་མ་ར་ཤི་ཡའི་དམག་མི་ངོས་ནས་ཟ་བཞག་རྒྱུ་གི་ཡུཀ་རེན་ས་ཆ་མང་པོ་ཞིག་ད་ལྟའི་ཆ་ལ་ཡུཀ་རེན་དམག་མི་གིས་ཚུར་ལེན་རེད་བ། ཨ་ནི་དེ་ལེན་པ་ཙམ་མ་ཡིན་པ་ཨ་ནི་ར་ཤི་ཡའི་དམག་མི་ཕར་ཕུད་ཡས་དེ་ལ་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་ཤར་ནང་ལ་རྡོག་རྡོག་བཤད་ཡོད་ན་ཨ་ནི་ར་ཤི་ཡའི་ངོས་ནས་ཤུགས་ཆེ་ག་ཚད་འཛིན་གྱི་ཡོད་ན་ཡུཀ་རེན་དམག་མི་གིས་ཤུགས་ཆེ་ཞེ་པོ་ཅིག་བཀག་གི་ཡོད་དེ་ཨ་ནི་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་ཤག་རེད་བ། འོ་དེ་རེད། ཨ་ནི་དེ་མཉམ་དུ་ཅིག་ད་ཡུཀ་རེན་ཤར་ལ་ཡོད་རྒྱུ་གི་ས་ཁུལ་གལ་ཆེ་བོ་ལུ་ཧན་སི་འདྲ་བོ་དང་ཌོན་བྷ་སི་འདྲ་བོ་དང་ཨ་ནི་ཌོ་ནེ་སི་དེ་ཚོ་ཚང་མ་ད་ལྟ་གཅིག་ལ་ཤོར་རྒྱུ་འདྲ་བོ་དང་གཅིག་གིས་ཟ་རྒྱུ་དེ་འདྲ་འདི་གས་གོ་ཡ་མི་འདུག་རེད་བ། ད་འདི་ག་རེ་ཟེར་ན་ཡུཀ་རེན་ཤར་གྱི་གནས་སྟངས་ཆགས་འདུག་རེད་བ། ད་ཡུཀ་རེན་ལྷོ་གི་གནས་སྟངས་ལབ་ན་ད་རྡོག་རྡོག་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་མ་རི་ཡ་པུལ་གནས་སྟངས་ཆགས་ཀྱི་རེད་བ། ད་མ་རི་ཡ་པུལ་ནང་ལོགས་ཡང་ན་ད་མ་རི་ཡ་པུལ་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གྱི་བཟོ་གྲྭ་ཅིག་རེད་བ། ལྕགས་ཀྱི་བཟོ་གྲྭ་ཅིག་རེད་བ། ཨ་ནི་འདི་གི་བཟོ་གྲྭ་ནང་ལྷག་བསྡད་རྒྱུ་གི་ཡུཀ་རེན་དམག་མི་གི་གནས་སྟངས་དེ་ཆགས་ཀྱི་ཡོད་རེད། ད་འདི་ག་རེ་ཟེར་ན་ཨ་ནི་དེ་གི་ནང་ལ་ལྷག་བསྡད་རྒྱུ་དམག་མི་དེ་ཚོ་ཁ་སང་སྐྱབས་ཡས་ཀྱི་ཆེད་དུ་ཨ་ནི་ཡུཀ་རེན་གཞུང་གི་ངོས་ནས་ཨ་ནི་ར་ཤི་ཡ་ལ་དེ་འདྲའི་རེ་བ་ཅིག་བྱས་རེད་བ། ད་རེ་བ་ཡིན་ན་རེད་ཡང་མིན་ན་ཁོང་ཚོ་གི་གྲོས་འཆར་ཅིག་བཏོན་ཡོད་རེད། ད་གྲོས་འཆར་ག་རེ་བཏོན་རེད་ཟེར་ཨ་ནི་དེའི་ནང་ལྷག་བསྡད་རྒྱུ་གི་དམག་མི་དེ་ཚོ་ཨ་ནི་ར་ཤི་ཡའི་ངོས་ནས་ཕྱི་ལོགས་ལ་བདེ་འཇགས་ངང་ནས་བཏང་བ་ཡིན་ན་ཨ་ནི་ཡུཀ་རེན་གྱི་ཟིན་རྒྱུ་གི་དེ་འདྲའི་ར་ཤི་ཡའི་དམག་མི་ཡིན་ན་རེད་བཙོན་པ་དེ་ཚོ་སླེབས་དགོས་ལབ་མཁན་དེ་འདྲའི་སྐད་ཆ་ཞིག་ཁ་སང་སླེབས་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་གི་གྲོས་འཆར་དེ་ལ་ཨ་ནི་ར་ཤི་ཡའི་ངོས་ནས་ཞེ་པོ་རྒྱབ་སྐྱོར་ཡོད་རྒྱུ་རེད་དང་ཞེ་པོ་དེ་འདྲ་དད་པ་ཡོད་རྒྱུ་རེད་ད་ལྟའི་ཆ་ལ་གལ་བྱུང་ཡོད་ས་མ་རེད་བ། ད་འདི་ག་རེ་ཟེར་ན་ཨ་ནི་ད་ལྟ་བར་དུ་ཁོ་ཚོ་དེའི་ནང་ལོགས་ཕར་གང་ལྟར་སྐྱབས་ཐུབ་རྒྱུ་རོགས་ཅིག་གལ་གོ་ཡ་མི་འདུག་རེད་བ། ད་དེ་གི་ཤུགས་ལ་ཁོ་ཚོ་ད་རུང་ཡང་ད་ལྟ་དེ་གི་ནང་ལ་ལྷག་བསྡད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་རྡོག་རྡོག་ད་ལྟ་ཡུཀ་རེན་ཤར་ལྷོ་གི་གནས་སྟངས་དེ་ཅིག་དེ་འདྲ་ཅིག་ཆགས་བསྡད་རེད་བ། ཨ་ནི་དམིགས་བསལ་དཔེར་ན་ལྷོ་ནང་ལ་ཆ་བཞག་ཡོད་ན་ཨ་ནི་ད་ལྟ་གྲོང་ཁྱེར་མ་རི་ཡ་པུལ་དེ་ཚང་མ་ད་ལྟ་ད་རུང་ར་ཤི་ཡའི་ངོས་ནས་ཟ་ཐུབ་ཡོད་མ་རེད། ག་རེ་ཡིན་ལབ་ན་ཨ་ནི་ད་ལྟ་དེ་གི་མ་རི་ཡ་པུལ་ནང་ལྷག་བསྡད་རྒྱུ་བཟོ་གྲྭ་དེ་ད་རུང་ཡུཀ་རེན་དམག་མིའི་འོག་ལ་ཟིན་བསྡད་རེད་བ། ཨ་ནི་ཟིན་བསྡད་པ་མ་ཟད་ཨ་ནི་ཕའི་ནང་ལ་ད་རུང་ཉི་མ་ཉི་མ་ལ་ཁོ་གཉིས་འཛིང་བསྡད་རེད། ག་རེ་ཟེར་ན་ར་ཤི་ཡའི་ངོས་ནས་དེའི་ནང་ལ་གཏོར་སྐྱོན་ཉི་མ་ཉི་མ་ལ་བཏང་གི་ཡོད་རེད་དེ་བཟོ་གྲྭ་ནང་རེད་བ། ཨ་ནི་གཏོར་སྐྱོན་བཏང་ང་ལ་གཅིག་པ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་བཟོ་གྲྭ་ནང་ལ་ར་ཤི་ཡའི་དམག་མི་འཛུལ་ཡས་ཀྱི་ཐབས་ཤེས་བྱས་རེད་བ། ཨ་ནི་དེ་འཛུལ་ཡས་ཐབས་ཤེས་བྱེད་སྐབས་སུ་ཨ་ནི་ཕའི་ཡུཀ་རེན་དམག་མི་ཤུགས་ཆེ་ཤོས་བཀག་གི་ཡོད་པ་སོང་ཙང་ཨ་ནི་ད་རྡོག་རྡོག་གང་ལྟར་ཁོ་གཉིས་ཕའི་ཉི་མ་ཉི་མ་ལ་འཛིང་བསྡད་དེ་ཁོ་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་ཤག་རེད་བ། དེ་བྱས་ད་དེ་ཡུཀ་རེན་ཤར་ལྷོ་གི་གནས་སྟངས་དེ་ཆགས་ཀྱི་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ཡང་གནད་དོན་གལ་ཆེ་བ་ཞིག་ག་རེ་གོ་ཚོད་འདུག་ལབ་ན་ད། ད་ལྟའི་ཆ་ད་ལྟ་ཧྥིན་ལན་འདི་ཨ་ནི་ནེ་ཊོ་ལ་འཛུལ་བའི་གི་དེ་འདྲའི་ད་ང་ཚོ་བསམ་ཚུལ་ཡིན་ན་ར་ཡང་དེ་གི་འགྱུར་བ་འདི་སྒང་ལ་ད་ལྟའི་ཆ་ལ་ཤུགས་ཆེ་བ་ཞིག་དོ་སྣང་བྱེད་དགོས་ར་ཆགས་བསྡད་ཤག་རེད་བ། ད་འདི་ག་རེ་རེད་ཟེར་ན་ད་སྤྱིར་བཏང་ད་དེ་གི་ཧྥིན་ལན་དང་སུའི་ཌེན་དེ་ནེ་ཊོ་ལ་འཛུལ་བའི་གི་བསམ་ཚུལ་ཡོང་བ་ཡིན་ན་ར་ནེ་ཊོ་ལ་འཛུལ་གི་རེད་ལབ་མཁན་དེ་ད་སྤྱིར་བཏང་ཁ་སང་ཟླ་བ་གཅིག་གཉིས་ཀྱི་སྔོན་ལ་དེ་ཤུགས་ཆེ་བ་སླེབས་རེད་བ། ཨ་ནི་སྤྱིར་བཏང་དཔེར་ན་ཆ་ན་ངས་བརྙན་ཐུང་མང་པོ་ཞིག་ནང་ལ་དེའི་སྐོར་ལ་བཤད་རེད་བ། ད་ཡིན་ན་དེ་རིང་དམིགས་བསལ་ཧྥིན་ལན་སྒང་ལ་དེ་གལ་ཆེ་བ་ག་རེ་ཆགས་འདུག་ལབ་ན་ད་མདང་དགོང་དུ་ད་དེ་གི་ཧྥིན་ལན་གྱི་སྲིད་འཛིན་དང་སྲིད་བློན་གཉིས་ཆ་གི་ངོས་ནས་གཏམ་བཤད་ཤུགས་ཆེ་བོ་བྱས་རེད། གཏམ་བཤད་ཤུགས་ཆེ་བོ་ག་རེ་བྱས་ལབ་ན་ཨ་ནི་ད་ཧྥིན་ལན་དེ་མགྱོགས་ནས་མྱུར་དུ་ནེ་ཊོ་ལ་འཛུལ་དགོས་འདུག་ཟེར་བ། ད་དེ་གི་ཁོ་གཉིས་ཀྱི་གཏམ་བཤད་བྱས་དེ་དང་ཕར་ཕྱོགས་ར་ཤི་ཡའི་ངོས་ནས་ཡིན་ན་ར་ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་སྡིགས་ར་ག་རེ་སྤྲད་པ་ན་དེ་རྦད་དེ་ཡ་མེད་བཏང་བྱས་ཨ་ནི་ད་ལྟའི་ཆ་ལ་ཤུགས་ཆེ་བོ་ལབ་ཀྱི་རེད་བ། ད་སྤྱིར་བཏང་ཧྥིན་ལན་ལབ་མཁན་དེ་སྔོན་མ་རང་ནེ་ཊོ་ལ་འཛུལ་ཡོད་མ་རེད། དེ་མ་འཛུལ་ཡས་དེ་དང་ར་ཤི་ཡའི་ངོས་ནས་སྡིགས་ར་ཤུགས་ཆེ་བོ་སྤྲད་ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲའི་ཤུགས་རྐྱེན་ཤུགས་ཆེ་བོ་ཞིག་ལ་བརྟེན་བྱས་ཨ་ནི་འཛུལ་གྱི་ཡོད་མ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་སྡིགས་ར་ག་རེ་སྤྲད་པ་ཡིན་ན་ད་ཧྥིན་ལན་དེ་མགྱོགས་ནས་མྱུར་ནས་འཛུལ་གྱི་ཡིན་ལབ་མཁན་དེ་ད་སྤྱིར་བཏང་གྲོས་ཚོགས་ནང་ལ་ཡང་ཤུགས་ཆེ་བོ་སླེབས་ཡོད་རེད། ཨ་ནི་མི་མང་ངོས་ནས་རྒྱབ་སྐྱོར་ཤུགས་ཆེ་བོ་ཨ་ནི་དམིགས་བསལ་གྱི་མདང་དགོང་དུ་བ་སྲིད་འཛིན་དང་སྲིད་བློན་གཉིས་ཆ་གི་ནས་ཤུགས་ཆེ་བོ་ལབ་ཀྱི་རེད་བ། ད་དེ་གལ་ཆེ་བོ་ཞིག་དེ་བྱས་རེད་བ། ཨ་ནི་དེ་མཉམ་དུ་ད་ད་ལྟའི་ཆ་ལ་ཧྥིན་ལན་དེ་ཕར་ནེ་ཊོ་ལ་འཛུལ་བའི་དད་པ་ཡོད་པ་ཙམ་ཞིག་མ་ཡིན་པ། ཚུར་ཕྱོགས་དེ་ལ་ནེ་ཊོ་གི་ངོས་ནས་ཡང་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་བསྟན་གྱི་རེད། ད་ལྟའི་ཆ་ལ་ད་ཧྥིན་ལན་ཚུར་ནེ་ཊོ་ལ་འཛུལ་བའི་རེད་བ། ད་དཔེར་ན་ཆ་བཞག་ན་མདང་དགོང་དུ་ནེ་ཊོ་གི་འགོ་ཁྲིད་མཐོ་ཤོས་ལབ་དགོས་རེད་བ། དཔོན་པོ་མཐོ་ཤོས་དེ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟའི་ཆ་ལ་ཧྥིན་ལན་དང་ནེ་ཊོ་གཉིས་ད་འཛུལ་ཡས་ཀྱི་དེ་རིང་ཡིག་ཆ་གི་ལས་ཀ་མང་པོ་བྱས་ཡོད་རེད་བ། ཨ་ནི་དེ་གི་ལས་ཀ་དེ་ཚོ་ད་ལྟའི་ཆ་ལ་ཧང་སང་ཡག་པོ་འགྲོ་གི་ཡོད་ཟེར་བ། ཨ་ནི་དེ་ཡག་པོ་འགྲོ་ཡས་ལ་གང་ལྟར་དེ་འདྲའི་ཁོང་ཚོ་ཤུགས་ཆེ་བོ་གང་ལྟར་ཕའི་ཐབས་ཤེས་བྱེད་ཀྱི་ཡོད་ཟེར་དེ་འདྲའི་སྐད་ཆ་ཞིག་མདང་དགོང་དུ་བ་བཤད་རེད་བ། ད་རྡོག་རྡོག་ཕར་ཕྱོགས་དེ་ལ་ད་དེ་ཧྥིན་ལན་གྱི་སྲིད་འཛིན་དང་སྲིད་བློན་གཉིས་ཆ་སྐད་ཆ་དེ་ཅིག་ལབ་ཀྱི་ཡོད་རེད། ཨ་ནི་ཚུར་ཕྱོགས་དེ་ལ་ནེ་ཊོ་གི་ངོས་ནས་ཡང་ད་ཧྥིན་ལན་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་སྐད་ཆ་ཞིག་སླེབས་ཡོད་རེད་བ། འོ་དེ་འདྲ་སོང་ད་དེ་གི་ཐད་ཀར་རྡོག་རྡོག་ག་རེ་ཞིག་ང་ཚོ་ཧ་གོ་རེད་ཟེར་ན། ཕ་གིའི་ནང་ལ་འགྱུར་བ་ཤུགས་ཆེ་བོ་ཞིག་སླེབས་ཀྱི་ཡོད་རེད་ད། ད་དཔེར་ན་འགྱུར་བ་དེ་ག་འདྲ་སླེབས་རེད་ཟེར་ན་ད་ལྟ། སྤྱིར་བཏང་རྒྱལ་ཁབ་མང་པོ་ཞིག་ནེ་ཊོ་ལ་འཛུལ་ཡས་ཀྱི་འདོད་པ་མང་པོ་ཡོད་རེད། དཔེར་ན་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དེ་འདྲ་གི་དམག་མ་བརྒྱབ་སྔོན་ལ་ཨ་ནི་ཡུཀ་རེན་དེ་ནེ་ཊོ་ལ་འཛུལ་དགོས་ཤུགས་ཆེ་བོ་ལབ་སོང་ང་། ཁོ་ཚོ་འཛུལ་བའི་འདོད་པ་ཤུགས་ཆེ་བོ་འདུག་བ། ཡིན་ན་དེའི་སྐབས་སུ་ཨ་ནི་ནེ་ཊོ་གི་ནི་ལམ་སང་ཁས་ལེན་བྱེད་ཀྱི་མི་འདུག་བ། ཡུཀ་རེན་འདོད་པ་ཡོད་ན་ནེ་ཊོ་གི་ནི་ཁས་ལེན་བྱེད་ཀྱི་མི་འདུག་རེད་བ། ད་ད་ལྟའི་ཆ་ལ་ཧྥིན་ལན་ཡང་འཛུལ་བའི་འདོད་པ་ཡོད་རྒྱུ། ཨ་ནི་ཚུར་ཕྱོགས་དེ་ལ་ནེ་ཊོ་ཡང་ཚུར་ལེན་ཡས་ཀྱི་ཚོགས་པ་ནང་ལ་བཅུག་ཡས་ཀྱི་འདོད་པ་ཤུགས་ཆེ་བོ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་འདི་གི་ཐད་ཀར་ནེ་ཊོ་དང་ཧྥིན་ལན་གཉིས་ཆ་གི་ད་ར་ཤི་ཡ་བརྩི་གི་ཡོད་མ་རེད། དོ་དོ་ཤོད་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་བརྩི་གི་ཡོད་མ་རེད། ད་པུ་ཏིན་གྱིས་ད་དམག་མོ་གི་ག་རེ་བརྒྱབ་སྡིགས་ར་ད་མཚོན་ཆ་མོ་ག་རེ་ད་ནུ་རྡུལ་ཕྲན་མཚོན་ཆ་ག་རེ་མོ་ག་རེ་གཡུག་པ་ན་གང་ལྟར་བརྩི་གི་མེད་ནས་དེ་འདྲ་གི་ཤུགས་ཆེ་བོ་ཞིག་ད་ཁོང་ཚོ་ད་བསྟན་གྱི་རེད་བ། ད་དཔེར་ན་ཆ་བཞག་ན་མདང་དགོང་དུ་བ་དེ་འདྲ་ཧྥིན་ལན་དེ་འདྲ་འཛུལ་གྱི་ཡིན་ལབ་པ་ལ་བརྟེན་བྱས་ ད་ལྟ་དེ་གི་ཡུ་རོབ་ནང་ལ་ཡོད་རྒྱུ་ར་ཤི་ཡའི་སྐུ་ཚབ་དེ་ད་ག་རང་སྡིགས་ར་སྤྲད་ཧྥིན་ལན་རེད་བ། ད་སྤྱིར་བཏང་སྡིགས་ར་ཡིན་ན་རེད། དེ་འདྲ་གི་ད་སྐད་ཆ་བཤད་རོགས་དེ་ད་སྔོན་མ་རང་ནས་མང་པོ་ཞེ་པོ་ཞིག་ལབ་ཀྱི་རེད་བ། ར་ཤི་ཡའི་ངོས་ནས་རེད་བ། ད་ཡིན་ན་མདང་དགོང་ད་ཡང་མདང་དགོང་ཐོག་རང་དེ་སྡིགས་ར་དེ་སྤྲད་རོགས་ཡང་དེ་དེ་གལ་ཆེ་ཆེ་རེད་བ། ད་མདང་དགོང་ཐོག་ད་དེ་གི་ཧྥིན་ལན་གི་སྲིད་འཛིན་དང་སྲིད་བློན་གཉིས་ཆ་ངོས་ནས་སྐད་ཆ་དེ་ལབ་པ་ད་ག་རང་གི་རྗེས་ལ་ཨ་ནི་ར་ཤི་ཡའི་སྐུ་ཚབ་ངོས་ནས་ག་རེ་ལབ་རེད་ཟེར་ན། ཨ་ནི་གལ་སྲིད་ཧྥིན་ལན་དེ་ནེ་ཊོ་ལ་འཛུལ་བ་ཡིན་ན་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་མགྱོགས་ནས་མྱུར་དུ་ཁྱེད་ཚོ་ཏག་ཏག་བཟོས་ནས་ཁྱེད་ཚོར་དཀའ་ངལ་སྤྲད་ངེས་རེད་བ། ཨ་ནི་དཀའ་ངལ་སྤྲད་དེ་ཡང་ད་རྦད་དེ་དམག་ཡང་བེད་སྤྱོད་བྱེད་སྲིད་ཀྱི་རེད་ལབ་ནས་དེ་འདྲ་སྐད་ཆ་བཤད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་བསམ་བློ་ག་རེ་ཞིག་བཏང་བ་རེད་ཟེར་ན། ཨ་ནི་ད་ར་ཤི་ཡའི་ངོས་ནས་ཧྥིན་ལན་ལ་དམག་རྒྱག་གི་རེད་རྒྱག་གི་མིན་ལབ་ནས་ད་བསམ་བློ་མ་བཏང་རང་བཏང་ཆགས་ཀྱི་ཡོད་རེད་བ། ད་དེ་ག་རེ་ཟེར་ན་ཧྥིན་ལན་དང་ཧྥིན་ལན་དེ་ཕར་ནེ་ཊོ་ལ་འཛུལ་ཡ་དེ་དཔེ་ཤུགས་ཆེ་བོ་ཡོད་བ། ཨ་ནི་ཕར་ཕྱོགས་དེ་ལ་ནེ་ཊོ་ཡིན་ན་ད་ཧྥིན་ལན་ཚུར་བཅུག་ཡས་ལ་འདོད་པ་ཤུགས་ཆེ་བོ་ཡོད་རེད་བ། ཨ་ནི་དེ་མཉམ་དུ་ཁོང་ཚོ་ངོས་ནས་ད་ར་ཤི་ཡ་བརྩི་གི་མི་འདུག་བ། ཨ་ནི་ར་ཤི་ཡ་དེ་མ་བརྩི་བ་ཡིན་ན་ར་ཤི་ཡ་དེ་ཡང་ཁོ་རང་སྟོབས་ཆེན་རྒྱལ་ཁབ་ཡིན་ལབ་ཀྱི་རེད། ཨ་ནི་ཁོ་དེ་འདྲའི་རྒྱལ་ཁབ་ཆུང་ཆུང་དེར་གལ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་ད་དཀའ་ངལ་ཞིག་སྤྲད། ཨ་ནི་དཀའ་ངལ་དེ་ལ་དམག་ཡང་རྒྱག་སྲིད་ཀྱི་རེད་ལབ་ཀྱི་ཡོད། འོ་དེ་འདྲ་སོང་ཙང་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་དམག་རྒྱག་ཡིན་རྒྱག་ཡིན་སྐབས་སུ་ཡང་ཧྥིན་ལན་ལ་དམག་རྒྱག་གི་རེད་རྒྱག་གི་མིན་ལབ་ཀྱི་དེ་ལ་ད་ང་ཚོ་ཡང་བསམ་བློ་མང་པོ་ཞིག་ད་ལྟའི་ཆ་ལ་བཏང་ཡ་ཆགས་རེད་བ། ད་སྤྱིར་བཏང་ད་ལྟ་གནས་ཚུལ་གྱི་འགྱུར་བ་འགྲོ་སྟངས་དང་འཕེལ་རིམ་འགྲོ་སྟངས་བལྟས་པ་ཡིན་ན་ད་སྤྱིར་བཏང་ར་ཤི་ཡའི་ངོས་ནས་ཧྥིན་ལན་ལ་དམག་རྒྱག་ཡ་ད་ཏོག་ཙམ་ཁག་པོ་ཆགས་ཀྱི་རེད། ག་རེ་ཟེར་ན་ད་ལྟའི་ཆ་ལ་ར་ཤི་ཡ་དེ་ཡུཀ་རེན་ནང་ལ་དམག་བརྒྱབ་དང་རྒྱག་བཞིན་པ། ཨ་ནི་དེའི་ནང་ལོགས་ལ་ཨ་ནི་ར་ཤི་ཡ་ལ་རྒྱལ་ཁ་ཞིག་གང་ཡང་ཐོབ་ཀྱི་ཡོད་མ་རེད་བ། ཨ་ནི་དེ་འདྲ་གི་དཀྱིལ་མ་ཅིག་ནི་ལམ་སང་ཕར་ཧྥིན་ལན་ལ་དམག་རྒྱག་ཡ་དེ་ཡང་ཁག་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན། དང་པོ་དེ་ལ་ཨ་ནི་ད་དང་པོ་ཡུཀ་རེན་ནང་ལ་ར་ཤི་ཡ་ལ་དཀའ་ངལ་འཕྲད་བསྡད་རེད་བ། ཨ་ནི་ད་དེ་ལས་དང་གལ་ཆེ་དེ་ཨ་ནི་ཧྥིན་ལན་ལབ་མཁན་དེ་ཡང་ཡུཀ་རེན་དང་འདྲ་གི་ཡོད་མ་རེད། དམག་གི་སྒང་ནས་ཡུཀ་རེན་ལས་རྦད་དེ་ཧྥིན་ལན་སྟོབས་ཤུགས་ཆེ་གི་རེད་བ། ཨ་ནི་དམིགས་བསལ་གྱིས་ཧྥིན་ལན་ལ་ཨ་རི་གི་མཚོན་ཆ་མང་པོ་ཞིག་དང་པོ་རང་ནས་ཡོད་རེད་བ། ད་དཔེར་ན་ཆ་བཞག་པ་ཡིན་ན་ཧྥིན་ལན་དང་སུའི་ཏན་ལབ་མཁན་དེ་ཚོ་གཞུང་འབྲེལ་གྱི་ཐོག་ནས་ད་ལྟ་ནེ་ཊོ་གི་འོག་ལ་ནེ་ཊོ་གི་ཚོགས་མི་མ་རེད་བ། ད་ཡིན་ན་དངོས་གནས་ཚུལ་གྱི་ས་གནས་ས་ཐོག་ལ་ལྟ་ག་འགྲོ་བ་ཡིན་ན་ཨ་ནི་ཧྥིན་ལན་དང་སུའི་ཏན་ནེ་ཊོ་གི་དམག་མི་གཉིས་བར་ལ་ལོ་རྟག་པར་སྦྱོང་བརྡར་བྱེད་ཀྱི་རེད། ཁོ་གཉིས་བར་ལ་ཕེ་རེད་བ། ཨ་ནི་ད་སྦྱོང་བརྡར་བྱེད་ཀྱི་མཉམ་དུ་ཨ་ནི་ཕར་ཚུར་མཚོན་ཆ་ཡང་བརྗེ་རེས་བྱས་ཏེ་100%རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཧྥིན་ལན་ལ་དམག་རྒྱག་ཡ་དེ་ལམ་སང་ཟེར་ལབ་མཁན་དེ་འདྲའི་ལས་སླ་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད་ལབ་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་ནེ་ཊོ་དང་ཧྥིན་ལན་གཉིས་ཆ་གི་རྣམ་འགྱུར་སྟོན་སྟངས་དང་ཨ་ནི་ཁོ་གཉིས་ཆ་གི་གང་ལྟར་ད་ར་ཤི་ཡ་ལ་ཕར་དེ་རྣམ་འགྱུར་སྟོན་སྟངས་ཤུགས་ཆེ་བོ་ཆགས་ཀྱི་འདུག་བ། འོ་དེ་འདྲ་ཅིག་ལ་བརྟེན་བྱས་ཨ་ནི་དཀའ་ངལ་གསར་བ་ཞིག་དང་ཡོང་སྲིད་ཀྱི་རེད་བསམ་གྱི་འདུག་བ། ད་དཔེར་ན་ཆ་བཞག་ན་མདང་དགོང་དུ་བ་འདི་འདི་གི་ཧྥིན་ལན་གྱི་དེ་འདྲའི་སྲིད་འཛིན་དེ་ལ་ད་དྲི་བ་བཏང་། དྲི་བ་ག་རེ་བཏང་ལ་ཟེར། ཨ་ནི་ད་ཁྱེད་ཚོ་ཕར་ནེ་ཊོ་ལ་འཛུལ་བའི་དེ་ལ་བརྟེན་བྱས་ཨ་ནི་དེ་འདྲའི་ཡུ་རོབ་ནང་ལ་འགོ་ནས་དཀའ་ངལ་ཡོང་བ་ཡིན་ན་ཡང་མིན་ན་ཧྥིན་ལན་ལ་འགོ་ནས་དཀའ་ངལ་ཞིག་ཡོང་བ་ཡིན་དེ་འདྲ་ཅིག་བསམ་བློ་འཁོར་གྱི་མི་འདུག་ལབ་མཁན་དེ་འདྲ་ཅིག་དྲི་བ་བཏང་སྐབས་སུ་ཨ་ནི་ཁོ་ཡིས་ག་རེ་ལབ་རེད་ཟེར་ན། ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་ཕར་ནེ་ཊོ་ལ་འཛུལ་ཡས་དེ་ར་ཤི་ཡས་ཁོ་རང་ཚོ་ཟེར་རྒྱུ་རེད་ལབ་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་ང་ཚོ་ལ་གདམ་ག་མི་འདུག་ལབ། ད་དེ་མ་གཏོགས། འོ་དེ་འདྲ་སོང་ཙང་ཨ་ནི་ད་ར་ཤི་ཡའི་ངོས་ནས་སྡིགས་ར་མོ་ག་རེ་བསྐུལ་ན་ད་ང་ཚོ་ནེ་ཊོ་ལ་མགྱོགས་ནས་མྱུར་དུ་འཛུལ་ཡིན་ལབ་དེ་འདྲའི་སྐད་ཆ་ཞིག་ཤུགས་ཆེ་བོ་སླེབས་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཕེ་ད་སྤྱིར་བཏང་ཧྥིན་ལན་དང་ནེ་ཊོ་གི་སྐོར་ཡིན་ན་རེད། ད་སྤྱིར་བཏང་ཡུ་རོབ་ཁྱོན་ཡོངས་ཁོ་རང་ཡང་དེ་འདྲ་གི་ཆབ་སྲིད་ཀྱི་འཕོ་འགྱུར་ཡང་འགྱུར་བ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། དེའི་ཆ་ད་དེ་རིང་ང་ཚོ་བརྙན་ཐུང་གི་ག་ལ་ད་གནད་དོན་གཉིས་པ་དེ་སྐོར་ལ་ཆགས་བསྡད་འདུག་རེད་བ། དེའི་ཆ་ད་དེ་མཉམ་དུ་ང་ཐུང་ཐུང་ཞིག་ག་ལབ་ཡིན་རོགས་སོང་ད་དེ་རེད་ག་རེ་ཟ། དེ་གནད་དོན་དང་པོ་དེ་སྐོར་ལ་ཆགས་ཀྱི་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་ག་རེ་ཞིག་འགོ་ཚུགས་ལོ། ཨ་ནི་ད་ཁ་སང་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་དམག་ག་འདྲ་བརྒྱབ་སོང་རེད་བ། ད་ཕྱི་ཟླ་གཉིས་པ་ནས་འགོ་བཙུགས་བྱས་རེད་བ། ཨ་ནི་དམག་བརྒྱབ་པ་ནས་བཟུང་བྱས་ཨ་ནི་ད་ལྟ་ཕྱིའི་རྒྱལ་ཁབ་རེད། ཨ་ནི་དེ་འདྲ་གི་ད་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞིག་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་དེ་འདྲ་ཚོགས་པ་མང་པོ་ཞིག་ར་ཤི་ཡ་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་རེད། སྐྱོན་བརྗོད་ག་རེ་བྱེད་རེད་ཟེར། ཨ་ནི་ར་ཤི་ཡ་དམག་མི་ངོས་ནས་ཨ་ནི་ཁྲིམས་དང་འགལ་བའི་ལས་ཀ་མང་པོ་ཞིག་ཡུཀ་རེན་ནང་ལ་བྱེད་ཀྱི་འདུག་ཟེར་བ། དཔེར་ན་བུ་མོ་ལ་བཙན་གཡེམ་བྱེད། ཨ་ནི་མི་མང་དཀྱུས་མ་མང་པོ་ཞིག་བསད་བྱེད་ཀྱི་འདུག་ཟེར། དེ་འདྲ་གི་སྐྱོན་བརྗོད་ཤུགས་ཆེ་བོ་བྱས་རེད་བ། ཨ་ནི་སྐྱོན་བརྗོད་བྱས་མ་ཟད་དེ་འདྲ་གི་ཁྲིམས་ཞུ་གཏུག་བྱས་ཀྱི་དེ་འདྲ་ད་ང་ཚོ་གྲངས་ཀ་རོགས་ད་བརྒྱ་ལས་བརྒལ་ཚར། ར་ཤི་ཡའི་དམག་མི་གི་དེ་འདྲ་པའི་ལས་ཀ་སྡུག་པ་བྱེད་རྒྱུ་དེ་རེད་བ། ད་ཡིན་ན་ཕར་ཕྱོགས་དེ་ལ་ར་ཤི་ཡ་ཡིན་ན་རེད། ཡང་མིན་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་དེ་འདྲ་དམག་གི་ཁྲིམས་འགལ་ལས་ཀ་བྱས་ཡོད་དེ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ས་གནས་ས་ཐོག་རང་ལ་དངོས་གནས་ཚུལ་གྱི་ར་ཤི་ཡའི་དམག་མི་གིས་དེ་འདྲ་བྱེད་ཀྱི་ཡོད་ད་མཐོང་ཚར་རེད་བ། ད་དེ་གང་འདྲ་མཐོང་རེད་ཟེར་ན། ད་ང་ཚོ་CC་ཀེམ་ར་ཡོད་བ། CC་ཀེམ་ར་བརྒྱུད་བྱས་མཐོང་རེད། ད་རྡོག་རྡོག་CC་ཀེམ་ར་གིས་ཟིན་རེད། ད་གང་འདྲ་ཟིན་རེད་ཟེར་ན། ཨ་ནི་ར་ཤི་ཡའི་དམག་མི་དེ་ཚོ་ཨ་ནི་ཡུཀ་རེན་གྱི་དེ་འདྲ་གི་གྲོང་ཁྱེར་དེ་ནང་འཛུལ། ཨ་ནི་གྲོང་ཁྱེར་དེ་ནང་ལ་ད་དེ་འདྲ་དེ་ཀམ་པ་ནི་དེ་ནང་འཛུལ་བྱས། ཨ་ནི་དེ་ནང་ལ་མགོ་དཀྲུག་མཁན་དེ་ཚོ་མེ་མདའ་གཞུ་ཡས། ཨ་ནི་དེ་ཀམ་པ་ནི་གི་སྦྱིན་བདག་བསད་རོགས་དེ་འདྲ་ཅིག་ད་ལྟའི་ཆ་ལ་CC་ཀེམ་ར་ནང་ཟིན་རེད་བ། འོ་དེ་འདྲ་སོང་ཙང་དེ་གི་ཤུགས་ལ་ད་རྡོག་རྡོག་གང་ལྟར་ར་ཤི་ཡའི་དམག་མི་ངོས་ནས་ཕར་ཡུཀ་རེན་ལ་ཐེབས་ཐུབ་ཅིག་བྱས་ཡོད་དེ་ཁོ་ག་ལ་གང་འཚམ་དེ་གསལ་བོ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་མཉམ་དུ་ད་ད་ལྟའི་ཆ་ལ་གལ་ཆེ་བོ་ཞིག་ད་ལྟ་ཡང་ང་ཚོ་ཅིག་ག་རེ་གོ་ཚུལ་འདུག་ལ། ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ད་མདང་དགོང་ཐོག་རང་ཡང་དེ་འདྲའི་ཡུ་རོབ་ནང་ལ་ཡོད་ཀམ་པ་ནི་31ལ་དཔལ་འབྱོར་གྱི་ཉེས་པ་བཏང་ཤག་རེད་བ། ད་ཁ་སང་ཉི་མ་ཨ་རི་དང་ཡུ་རོབ་ཀྱིས་ཕར་དཔལ་འབྱོར་ཉེས་པ་བཏང་སོང་བ། ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཚུར་དཔལ་འབྱོར་ཉེས་པ་བཏང་ཡིན་ལ་རེད་བ། ཨ་ནི་དེའི་ནང་ལ་གལ་ཆེ་བོ་དཔེར་ན་ཀམ་པ་ནི་གལ་ཆེ་བོ་ཞིག་ད་ལྟ་དེ་གི་ནང་ འཇར་མ་ནི་ནང་ཡོད་ཤེས་རེད་བ། ཨ་ནི་དེ་གི་ཀམ་པ་ནི་དེ་ཚོ་ད་ལྟ་དེ་གི་ར་ཤི་ཡའི་རྩ་ནས་སྣུམ་དང་ཡིན་ན་ར་གེ་སི་མང་པོ་ཞིག་ཉོ་ཡས་དེ་འདྲའི་ཀམ་པ་ནི་ཆགས་ཡོད་རེད་བ། འོ་ད་གང་ལྟར་ག་རེ་ཡིན་མིན་ད་ལྟའི་ཆ་ལ་ར་ཤི་ཡ་ཡང་དེ་འདྲའི་གི་དཔལ་འབྱོར་ཉེས་པ་ཞིག་བཏང་ཡ་ཆགས་ཀྱི་འདུག་རེད་བ། ད་དཔལ་འབྱོར་ཉེས་པ་བཏང་བྱས་ཡང་ཕར་འགྱུར་བ་འགྲོ་སྟངས་ཚོ་ག་རེ་འགྲོ་མིན་ང་ཚོ་ད་རྗེས་ལ་ལྟ་ཡ་ཞིག་ཆགས་ཀྱི་འདུག་རེད་བ། དེ་བྱས་ད་ལྟ་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ཡི་ད་སྐོར་ལ་ཆགས་ཀྱི་རེད་བ། ད་དེ་ལ་ང་ཚོ་དེ་རིང་ག་ལོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་རེད་ཟེར། ཨ་ནི་ད་ལྟ་ཨ་རི་རེད། ཡུ་རོབ། ཨ་ནི་G7་གི་རྒྱལ་ཁབ། ཨ་ནི་སྤྱིར་བཏང་གི་རྒྱལ་ཁབ་མང་པོ་ཅིག་ཨ་ནི་དེ་འདྲ་ར་ཤི་ཡའི་དཔལ་འབྱོར་ལ་ཉེས་པ་ཤུགས་ཆེ་བོ་ཞིག་བཏང་བྱས། ཨ་ནི་ཕར་ར་ཤི་ཡའི་དཔལ་འབྱོར་ལ་གྱོང་གུན་ཤུགས་ཆེ་བོ་ཞིག་ཐེབས་པའི་སྐོར་ལ་ད་ཆགས་ཀྱི་རེད་བ། ད་སྤྱིར་བཏང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་རེད། ཨ་ནི་ད་ལྟ་ར་ཤི་ཡའི་གཞུང་ཨ་ནི་དཔོན་རིགས་མང་པོ་ཞིག་དེ་ཁས་ལེན་རྩ་བ་ནས་བྱེད་ཀྱི་ཡོད་མ། ད་ལྟ་ར་ཤི་ཡའི་དཔལ་འབྱོར་དེ་ཤུགས་ཆེ་བོ་ཞིག་ཉམས་ཀྱི་འགྲོ་རྒྱུ་དང་ཤུགས་ཆེ་བོ་ཞིག་གྱོང་གུན་ཐེབས་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་དེ་འདྲ་གི་ཡིག་ཆ་ཞིག་མར་གསང་བའི་ཐོག་ནས་ཤོར་ཀྱོག་དེ་གི་བརྟེན་བྱས་ཨ་ནི་ར་ཤི་ཡ་ད་ལྟའི་ཆ་ལ་དཔལ་འབྱོར་གྱི་ད་རྦད་དེ་གྱོང་གུན་ཞེ་པོ་ཐེབས་ཡོད་བ། ཨ་ནི་དཔལ་འབྱོར་གྱི་སྒྲོམ་གཞི་ཁོ་རང་ཡིན་ད་དཀའ་ངལ་ཤུགས་ཆེ་བོ་འཕྲད་ཀྱི་འདུག་ལབ་ནས་ད་ལྟའི་ཆ་ལ་ལབ་བསྡད་ཡོད་རེད་བ། ད་དེ་ལབ་པར་བལྟས་ཏེ་ད་ལྟའི་ཆ་ལ་ཁ་ཤས་ཀྱིས་ག་རེ་ལབ་རེད་ཟེར། ཨ་ནི་ད་པུ་ཏིན་གྱི་ངོས་ནས་ད་བསམ་བློ་གཉིས་པ་ཞིག་བཏང་ཡ་ཉེན་ཁ་ཡོད་ལབ་རེད་བ། ད་བསམ་བློ་གཉིས་པ་ག་རེ་བཏང་ཡ་ཉེན་ཁ་རེད་ཟེར། ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་ལྟ་ཡུཀ་རེན་ནང་ལ་ས་ཆ་གལ་ཆེ་ཤོས་ཡིན་ན་དེ་ནི་ས་ཆ་ད་ཤུགས་ཆེ་ཤོས་ལ་ག་རེ་ཟ་རེད་ཟེར། ཨ་ནི་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་ཀར་སོན་ལབ་མཁན་དེ་ཟ་ས་རེད་བ། ད་ལྟ་ར་ཤི་ཡའི་འོག་ལ་ཡོད་རེད། གྲོང་ཁྱེར་རེད་བ། འོ་དེ་དུས་སུམ་ནས་ད་ར་ཤི་ཡའི་པུ་ཏིན་གྱིས་དེ་མཚམས་བཞག་གི་ཉེན་ཁ་ཡོད་རེད་ཟེར་ད་ལྟའི་ཆ་ལ་ལབ་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཕར་ད་དམག་མཚམས་བཞག་ལབ་མཁན་དེ་ད་པུ་ཏིན་གཅིག་པུ་ལ་དེ་འདྲ་གི་ཕར་གདམ་ག་རྒྱུ་རེ་གལ་ཡོད་མ་རེད་བ། ད་ད་ལྟའི་ཆ་ལ་ད་དམག་མཚམས་བཞག་དཔེ་དཀའ་ངལ་ཆགས་ཀྱི་རེད་བ། ད་ངས་དཔེར་ན་དཔེ་ཆ་སྤྲད་རེད་བ། སྤྱིར་བཏང་ད་ལྟའི་ཆ་ལ་ཨ་རི་དང་ཡུ་རོབ་དེ་ཚོ་ད་ཡུཀ་རེན་ལ་རོགས་པ་ཤུགས་ཆེ་བོ་བྱས། ཨ་ནི་ཡུཀ་རེན་ལ་མཚོན་ཆ་བཏང་ཡ། ཨ་ནི་ཡུཀ་རེན་ལ་གང་ལྟར་དམག་དེ་རྒྱལ་ཁ་ཐོབ་ཡ་ཆེད་དུ་རོགས་པ་མང་པོ་བྱས་འདུག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་སྤྱིར་བཏང་གི་ང་ཚོ་དངོས་གནས་ཚུར་ལྟ་བ་ཡིན་ན་ཨ་རི་གི་བྱེད་སྟངས་མང་པོ་ཞིག་ནི་100%་དམག་དེ་མཚམས་མ་བཞག་གི་ཉེན་ཁ་ཡོད་རེད་བ། ད་དཔེར་ན་ལྟ་རེད་བ། ད་ལྟའི་ཆ་ལ་དང་པོ་དེ་ལ་ཨ་རི་གི་དམིགས་ཡུལ་དེ་ད་རྦད་དེ་ར་ཤི་ཡ་དེ་རྦད་དེ་སྐྱོ་བོ་ཞེ་པོ་བཟོ་ཡ་འཆར་གཞི་བཏིང་གི་རེད་བ། ད་རྦད་དེ་ཏག་ཏག་བཟོས་རེད་བ། ཨ་ནི་དེ་མཉམ་དུ་ཨ་ནི་ད་ལྟའི་ཆ་ལ་ཨ་རི་གི་དཔལ་འབྱོར་གྱི་ཉེས་པ་དེ་ད་ཉི་མ་རྟག་པར་བཞིན་བཏང་གི་འདུག་བ། ད་དུས་ཚོད་ལ་དཔེ་ཡོད་གང་ལྟར་མང་པོ་ཞེ་པོ་བཏང་གི་འདུག་བ། ཨ་ནི་དེ་ལས་དང་གལ་ཆེ་དེ་ཨ་ནི་ད་ལྟའི་ཆ་ལ་ད་ནེ་ཊོ་དེ་རྒྱ་ཆེ་རུ་ད་རྦད་ཁ་སང་སྔོན་མ་ལས་ཞེད་སྣང་ཚ་རུ་བཏང་གི་འདུག་བ། དམག་མ་ཤོར་སྔོན་ལས་ད་ལྟའི་ཆ་ལ་ད་ནེ་ཊོ་དེ་རྒྱ་ཆེ་རུ་བཏང་གི་འདུག་ཨ་རི་ངོས་ནས་རེད་བ། ད་གང་ལྟར་རྡོག་རྡོག་ད་ལྟ་དེ་གི་དཔལ་འབྱོར་གྱི་ཉེས་པ་བཏང་ཡ་དེ་གཅིག་རེད། ཨ་ནི་ནེ་ཊོ་རྒྱ་ཆེ་རུ་བཏང་ཡ་དེ་གཅིག་རེད། ཨ་ནི་དེ་མཉམ་དུ་ད་དེ་ག་རེ་ཟེར་དེ་གི་ར་ཤི་ཡ་ཏག་ཏག་བཟོ་ཡ་དང་ར་ཤི་ཡ་སྐྱོ་རུ་བཏང་ཡ་ལ་མཚོན་ཆ་མང་པོ་བཏང་ཡ་དེ་ཚོ་ད་ཨ་རི་གིས་རྦད་དེ་མཚམས་ཁོ་རང་བཞག་གི་མི་འདུག་བ། ད་རྡོག་རྡོག་ཕར་ཕྱོགས་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་ར་ཤི་ཡ་བརྩི་གི་ཁོ་རང་མི་འདུག་བ། འོ་ད་དེ་འདྲ་གི་བྱེད་སྟངས་ཤུགས་ལ་བལྟས་པ་ཡིན་ན་ཨ་ནི་དམག་དེ་ལམ་སང་མཚམས་བཞག་ཅིག་ད་ཁག་པོ་ཆགས་ཀྱི་རེད་བསམ་འདུག་བ། ད་པུ་ཏིན་མཚམས་བཞག་བསྡད་པ་ཡིན་བསྡད་པ་ཡོད་པ་ཡིན་ན་ད་རྡོག་རྡོག་པུ་ཏིན་བསྡད་པ་རྡོག་རྡོག་ཡིན་ག་རེ་བྱས་ན་པས་པུ་ཏིན་ལ་ད་འུ་ཐུག་བྱས་རེད་བ། དཔལ་འབྱོར་ཧང་སང་ཉེན་ཁ་མ་ཟག་དེ་ཨ་ནི་དཔལ་འབྱོར་དེ་ཞེ་པོ་ད་གྱོང་གུན་ཐེབས་དང་ཉམས་ཆག་ཞེ་པོ་འགྲོ་བ་ན་དེའི་ཐད་ཀར་དཀའ་ངལ་དེ་སུ་ལ་འཕྲད། མི་མང་ལ་འཕྲད་ཀྱི་རེད་བ། ཨ་ནི་མི་མང་ལ་དཀའ་ངལ་ཡོད་སྐབས་སུ་མི་མང་གི་ཐད་ཀར་དྲི་བ་སུ་སླེབས་ས། ཨ་ནི་གཞུང་ལ་སླེབས་ཀྱི་རེད། ཨ་ནི་གཞུང་ནང་ལ་སུ་སླེབས་ས། གཞུང་གི་སྲིད་འཛིན་དེ་སླེབས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་ཡང་ད་དེ་འདྲ་གི་དཀའ་ངལ་ཅིག་འཕྲད་འོང་བསམ་བྱས་དམག་མཚམས་བཞག་དགོས་བསམ་པ་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཡུཀ་རེན་རེད། ཨ་ནི་དམིགས་བསལ་གྱི་ཡུཀ་རེན་རྒྱབ་ལ་ཡོད་རྒྱུ་ཨ་རི་གི་སྲིད་བྱུས་དེ་འདྲ་མང་པོ་ཞིག་བལྟས་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ད་དེ་ཁག་པོ་ཆགས་འདུག་བསམ་རེད་བ། ད་ཡིན་ན་ང་ཚོ་རྗེས་ལ་ལྟ་ཡ་དེ་དམག་དེ་མར་ཐག་རིང་ལ་ག་ཚོད་འགྲོ་ཡི་འདུག་ཨ་ནི་མགྱོགས་ན་ཉིད་དུ་ཚར་ཡི་འདུག་ཚར་ཡི་མི་འདུག་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་རེད་བ། སྤྱིར་བཏང་ད་ཨ་རི་དེ་ཚོ་ངོས་ནས་ད་ད་ལྟ་འདི་གི་དམག་ལམ་སང་ཚར་ཡ་ཁག་པོ་རེད་ལབ། ད་ལྟ་ཨ་རི་རེད། ཨ་ནི་དབྱིན་ཇི་དེ་ཚོ་མང་པོ་ཞིག་གསང་བའི་ལས་ཁུངས་ཁོ་ཚོ་གིས་ད་ཉི་མ་ཉི་མ་ཡི་གནས་ཚུལ་འཕོ་འགྱུར་འགྲོ་སྟངས་འགྱུར་བ་འགྲོ་སྟངས་ཁོ་ཚོ་ཕར་ལྟ་གི་ཡོད་རེད་བ། འོ་དེ་འདྲ་ལ་གཞི་བཞག་བྱས་ཨ་ནི་ལམ་སང་དེ་དམག་མཚམས་བཞག་ཡ་དེ་ཁག་པོ་རེད་ད་ལྟའི་ཆ་ལབ་ཀྱི་རེད་བ། ད་ཡིན་ན་དེ་དམག་དེ་ག་ཚོད་ཀྱི་རིང་ལ་ག་ཚོད་འགྲོ་སོང་ལབ་ནི་ང་ཚོ་ད་རྗེས་ལ་ལྟ་ཡ་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ད་དེ་རིང་ང་ཚོ་བརྙན་ཐུང་གི་དེ་འདྲའི་གནད་དོན་གཉིས་པ་དེ་སྐོར་ལ་ཆགས་ཀྱི་རེད་བ། ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་རེད་ཟེར་ན་ད་དེ་ཏིག་ཙམ་ད་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་གནས་སྟངས་ཡིན་ན་ར་ཡང་དམག་གི་སྐོར་ལ་གལ་ཆགས་ཀྱི་ཡོད་མ་རེད་བ། ད་དེ་ག་རེ་སྐོར་ལ་ཆགས་ཟེར་ན་ད་ཤེས་རིག་ལྷན་ཁང་གི་དེ་འདྲའི་དཔལ་འབྱོར་གྱི་དཀའ་ངལ་ཡིན་ན་ར་ཨ་ནི་དེ་འདྲ་ཞིག་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཤེས་རིག་ལྷན་ཁང་ནང་དེ་འདྲའི་གི་དཀའ་ངལ་ཤུགས་ཆེ་བོ་རྙོག་དྲ་ཤུགས་ཆེ་བོ་བྱུང་གི་རེད་བ། ད་རྙོག་དྲ་ཡོང་དང་མ་ཡོང་ཁ་སང་ད་དེ་གཟའ་ཟླ་བ་ལ་ཨ་ནི་མི་མང་གི་སྐད་འབོད་ཤུགས་ཆེ་བོ་བརྒྱབ། མཐའ་མ་དེ་ལ་སྐད་འབོད་དེ་རྦད་དེ་ཕར་ད་ང་ཚོ་ཡི་དྲག་པོ་ལ་གྱུར་བྱས་ཨ་ནི་ཕའི་ནང་ལ་མི་དེང་ཤི་འགྲོ་བས་ཨ་ནི་མི་མང་པོ་ཞིག་ལ་རྨས་སྐྱོན་ཕོག་ཡ་ཞིག་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་བརྙན་ཐུང་གི་གནད་དོན་གསུམ་པ་ད་དེའི་སྐོར་ལ་ཆགས་ཀྱི་རེད། ཡང་སྙིང་དེ་ཚོ་དཀའ་ངལ་དེ་ཚོ་ག་འདྲ་སླེབས་ར་ཨ་ནི་དེ་དཀའ་ངལ་དེ་ཚོ་བྱུང་ལུགས་བྱུང་སྟངས་ག་འདྲ་རེད་ལབ་མཁན་དེའི་སྐོར་ལ་ཅིག་ཐུང་ཐུང་ཅིག་བཤད་ན་བསམ་ཟེར་བ། ད་སྤྱིར་བཏང་ད་ལྟ་ཤེས་རིག་ལྷན་ཁང་གི་དཀའ་ངལ་དང་པོ་དེ་འགོ་ག་འདྲ་བཙུགས་རེད་ཟེར་ཨ་ནི་དཔལ་འབྱོར་གྱི་གྱོང་གུན་དེ་འདྲ་བརྟེན་ནས་ད་གང་ལྟར་དཔལ་འབྱོར་དེ་ཉམས་ཆག་ཞེ་པོ་ཅིག་ལ་འགྲོ་བ་ལ་བརྟེན་བྱས་ཨ་ནི་མི་མང་སྐད་འབོད་རྒྱག་ཡ་ཨ་ནི་མི་མང་གི་གཞུང་ལ་ངོ་རྒོལ་རྒྱག་ཡ་དེ་འདྲ་ཞིག་འགོ་བཙུགས་ལ་རེད་བ། ད་དོ་དཔལ་འབྱོར་ཉམས་ཆག་ག་འདྲ་སེ་འགྲོ་རེད་ཟེར་ཨ་ནི་ཤེས་རིག་ལྷན་ཁང་ནང་ལ་རྦད་དེ་ད་གང་ལྟར་ང་ཚོ་གི་ད་ཕྱིའི་རྒྱལ་ཁབ་ཀྱི་པད་ཤག་དེ་ཉུང་དྲགས་བྱས་ཨ་ནི་ཕྱིའི་རྒྱལ་ཁབ་ནས་ཅ་ལག་ཉོ་ཐུབ་ཀྱི་ཡོད་མ། ད་ཌོ་ལར་དང་དེ་ཚོ་ཉུང་དྲགས་བྱས་ཨ་ནི་ཕྱིའི་རྒྱལ་ཁབ་ནས་ཅ་ལག་ཉོས་དཔེར་ན་སྣུམ། གེ་སི། ནམ་རྒྱུན་དུ་ང་ཚོ་བཟའ་བཅའ་རིགས་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ང་ཚོ་བཟའ་བཅའ་རེ་རེ་གྱོན་ད་གང་ལྟར་ཅ་ལག་མང་པོ་ཞིག་ཕ་ནས་ཕྱི་ལོགས་ལ་དབོར་དགོས་རེད་བ། དཔེར་ན་ཆ་བཞག་ན་ཡིག་ཚད་བཏང་ཡག་གི་ཤོག་ཡིན་ན་ཕྱི་ལོགས་ལ་དབོར་དགོས་ཡོད་རེད་བ། འོ་ད་དེ་ཚོ་ཚང་མ་ཉོ་ཐུབ་ཀྱི་མ་རེད་ད་ཐོག་ཐོག་རེད་བ། ཨ་ནི་དེ་ཉོ་མ་ཐུབ་ལ་བརྟེན་བྱས་ཨ་ནི་ཕ་གིར་ད་མི་མང་མང་པོ་ཞིག་ཉི་མ་ཉི་མ་ལ་གླ་ཆ་ཏག་ཏག་མ་རག་ཁ་ལག་ཟས་ཏག་ཏག་མ་རག་དེ་འདྲ་ཅིག་དཀའ་ངལ་འཕྲད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མི་མང་གི་སྐད་འབོད་ཤུགས་ཆེ་བོ་རྒྱག་ཡ་ཨ་ནི་གཞུང་ལ་ངོ་རྒོལ་ཤུགས་ཆེ་བོ་རྒྱག་ཡ་ཅིག་ཆགས་རེད་བ། ད་དེ་ལ་དེ་མཉམ་དུ་ད་དང་པོ་ང་ཚོ་ག་རེ་ཅིག་དགོས་འདུག་ཟེར་ཨ་ནི་ད་དཔལ་འབྱོར་གྱི་ཉེས་པ་དེ་ག་འདྲ་ཅིག་ག་ས་དེ་དཔལ་འབྱོར་གྱི་གྱོང་གུན་དེ་ག་འདྲ་ཅིག་ཐེབས་རེད། དཔལ་འབྱོར་དེ་ཉམས་ཆག་ག་འདྲ་ཅིག་འགྲོ་རེད་ལབ་མཁན་དེ་སྒང་ལ་ད་ཐུང་ཐུང་ཞིག་དགོས་ཚུལ་རེད་བསམ་སོང་རེད་བ། ད་སྤྱིར་བཏང་དེའི་སྐོར་ལ་ད་ཁ་སང་གི་མ་གི་བརྙན་ཐུང་ནང་ཅིག་བཤད་བཤད་རེད་བ། ད་ཤེས་རིག་ལྷན་ཁང་གི་དཔལ་འབྱོར་ཉམས་ཆག་ཤུགས་ཆེ་འགྲོ་ཡ་ལ་རྒྱུ་མཚན་མང་པོ་ཡིན་ན་ད་རྒྱུ་མཚན་མང་པོ་ཡོད་ཡོད་ད་ནི་གལ་ཆེ་ཤོས་གསུམ་ཆགས་ཀྱི་རེད་བ། ད་རྒྱུ་མཚན་དང་པོ་དེ་ག་རེ་བྱས་རེད་ཟེར་ཨ་ནི་ཤེས་རིག་ལྷན་ཁང་ངོས་ནས་ཨ་ནི་ཕྱིའི་རྒྱལ་ཁབ་ནས་བུ་ལོན་གཡར་ཡ་རྦད་མང་དྲགས་རེད་བ། ད་ང་ཚོ་དབྱིན་ཇི་སྐད་ནང་བཤད་ན་debt trap དེ་རེད་བ། ད་རྦད་དེ་བུ་ལོན་གཡར་ཡ་མང་དྲགས་ཨ་ནི་བུ་ལོན་ད་ལྟ་ལོ་5ཡི་རྗེས་ལ་གཡར་རྒྱུའི་བུ་ལོན་འདི་སྤྲད་མ་ཚར་རྗེས་ལ་ད་ལྟ་འགོ་ནས་བུ་ལོན་གཡར་དགོས་ཆགས་ཀྱི་ཡོད། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཤེས་རིག་ལྷན་ཁང་བུ་ལོན་གྱི་བཙོན་ཁང་ནང་ཅིག་ལྷག་བསྡད་རེད་རྡོག་རྡོག་བཤད་ན་རེད་བ། འོ་དེའི་རྒྱུ་མཚན་དེ་ཨ་ནི་ད་ལྟའི་ཆ་ལ་དཔལ་འབྱོར་གྱི་གྱོང་གུན་འདི་ཐེབས་རེད་ལབ་རེད་བ། ད་དཔེར་ན་ཆ་བཞག་ན་བུ་ལོན་ཤུགས་ཆེ་དང་མ་ཆེ་ཨ་ནི། དཔེར་ན་བུ་ལོན་ཤུགས་ཆེ་ཤོས་ཅིག་རྒྱ་ནག་དང་འཇར་པན་དུ་ཆགས་ཀྱི་རེད་བ། ད་རྒྱ་ནག་ལ་བུ་ལོན་ཤུགས་ཆེ་དང་དྲགས་བྱས་མཐའ་མ་དེ་ལ་བུ་ལོན་སྤྲད་མ་ཐུབ་པར་བརྟེན་བྱས་ཨ་ནི་ཤེས་རིག་ལྷན་ཁང་གི་དེ་འདྲའི་གླིང་ཕྲན་ཅིག་ཕར་རྒྱ་ནག་ལ་ཤོར་རེད་བ། ཧམ་པན་ཊོ་ཊ་པོར་ཊི་ལབ་མཁན་གྱི་དེ་འདྲ་གི་གླིང་ཕྲན་གལ་ཆེ་བོ་ཞིག་ལོ་99་99་རྒྱ་ནག་གིས་ཟིན་རེད་བ། ད་ང་ཚོ་གི་དེ་གྲུབ་སྟེ་བུ་ལོན་སྤྲད་ཐུབ་ས་མ་རེད། ཨ་ནི་ཁྱེད་ཚོ་ད་དེ་བུ་ལོན་གྱི་ཚབ་ལ་དེ་ཁུར་ཤོར་རེད་བ། འོ་དེ་འདྲ་བོ་དེ་འདྲ་གི་གང་ལྟར་ཕྱིའི་རྒྱལ་ཁབ་ནས་བུ་ལོན་གཡར་ཡ་མང་དྲགས་ཨ་ནི་བུ་ལོན་སྤྲད་མ་ཐུབ་པས་ཨ་ནི་ད་ལྟའི་ཆ་ལ་དཔལ་འབྱོར་གྱི་ཉམས་རྒུད་འགྲོ་རྒྱུ་མཚན་གཅིག་དེ་ཆགས་རེད་བ། རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན་ཨ་ནི་ད་ལྟ་ཤེས་རིག་ལྷན་ཁང་ནང་ཡོད་རྒྱུ་གི་གཞུང་དེ་ད་སྤྱིར་བཏང་དམངས་གཙོ་བརྒྱུད་ནས་བདམས་ཡ་བདམས་རེད། དེ་ན་གཞུང་དེ་ཁྱིམ་ཚང་གཅིག་གི་སྟངས་འཛིན་འོག་ལ་བསྡད་རེད་བ། ད་དེ་ཁྱིམ་ཚང་དེ་མི་ལ་ཟེར་ན་ར་ཇ་པག་ས་ལ་ར་ཇ་པག་ས་ཁྱིམ་ཚང་གི་འོག་ལ་བསྡད་རེད་བ། ད་དཔེར་ན་ཆ་བཞག་ན་ག་རེ་ད་ཤེས་རིག་ལྷན་ཁང་སྲིད་འཛིན་དེ་སུ་རེད་ཟེར་ན་གོ་ཏ་པ་ཡ་ར་ཇ་པག་ས་ལབ་མཁན་དེ་ཆགས་ཀྱི་རེད་བ། ཨ་ནི་སྲིད་བློན་དེ་སུ་རེད་ཟེར་ན་ཨ་ནི་ད་ལྟ་འདི་གི་མ་ཧིན་དར་ར་ཇ་པག་ས་ལབ་ཡ་རེད་བ། ད་རྡོག་རྡོག་པྲེ་སི་ཌེན་ཊི་དེ་གོ་ཏ་པ་ཡ་ར་ཇ་པག་ས། པ་རའིམ་མི་ནི་སི་ཊར་དེ་མ་ཧིན་དར་ར་ཇ་པག་ས་ལབ་ཡིན། དེ་ག་རེ་ཟེར་ན་ཁོ་གཉིས་གཅེན་གཅུང་རེད་བ། མ་ཧིན་དར་ར་ཇ་པག་ས་དེ་སྤྱི་ཇོ་རེད། ཨ་ནི་ད་ལྟ་འདི་གི་གོ་ཏ་ར་ཇ་པག་ས་ལབ་མཁན་དེ་དེ་རེད། ཁོ་རང་འོག་མ་བྱས་རེད་བ། འོ་དེ་འདྲ་སོང་ཨ་ནི་ཁོ་ཚོ་ཁྱིམ་ཚང་གཅིག་གིས་ཟིན་གྱི་ཡོད་རེད། ད་ཁོ་གཉིས་སྲིད་བློན་དང་སྲིད་འཛིན་གཅིག་པུ་མ་ཡིན་པ་དེའི་ནང་ལ་ཡོད་རྒྱུ་བཀའ་བློན་གྱི་རྐུབ་བཀྱག་མང་པོ་ཞིག་ད་ལྟ་ཁོ་རང་ཚོ་བུ་རེད། ཨ་ནི་ཁོ་རང་ཚོ་སྤྱི་ཇོ་དང་དེ་འདྲ་གིས་ད་ཟིན་བསྡད་རེད་བ། འོ་དེ་འདྲ་སོང་ཙང་རྡོག་རྡོག་བཤད་པ་ཡིན་ན། ད་ད་ལྟ་དཔལ་འབྱོར་གྱི་གྱོང་གུན་ཡོང་བ་གཅིག་ཁོ་རང་ཚོ་ནང་ལ་དེ་འདྲ་གི་ད་ང་ཚོ་གི་ལྐོག་ཟ་རུལ་སུངས་མང་པོ་ཡོད་བ། དེ་ལས་དང་གལ་ཆེ་དེ་ཨ་ནི་ད་ལྟ་སྲིད་འཛིན་གོ་ཏ་པ་ཡ་ར་ཇ་པག་ས་གི་དཔལ་འབྱོར་སྒང་ལ་སྲིད་ཇུས་འདིང་སྟངས་ནོར་ད། རེད་བ། སྲིད་ཇུས་འདིང་སྟངས་དཔེར་ན་ག་རེ་ནོར་ཟེར་ན་ཨ་ནི་ད་ལྟ་ད་ང་ཚོ་ཞིང་ལས་དེ་ཚོ་བྱེད་སྐབས་སུ་ཨ་ནི་ཞིང་ལས་ལ་ད་ང་ཚོ་རྫས་འགྱུར་མང་པོ་བེད་སྤྱོད་བཏང་བྱས་ཨ་ནི་ཞིང་ཁ་ཡར་སྐྱེ་དགོས་རེད་བ། ཨ་ནི་དཔེ་དེ་གོ་ཏ་པ་ཡ་ར་ཇ་པག་ས་ཡིས་ག་རེ་ཟེར་ན་ད་དེ་འདྲའི་ཞིང་ལས་སྒང་ལ་མཁས་དབང་ཨ་ནི་དཔལ་འབྱོར་སྒང་ལ་དེ་འདྲའི་མཁས་དབང་དེ་ཚོ་རྩ་བ་ཉིད་ཁ་ལ་ཁོ་རང་མ་ཉན། ཨ་ནི་ཁོ་རང་གིས་ཐག་གཅོད་བྱས་རྗེས་ཨ་ནི་རྫས་འགྱུར་རྐང་གཅིག་བེད་སྤྱོད་བྱེད་ཆོག་མིན་ལ་ད་ཞིང་ཁ་ལྟ་ཡི་སྐབས་སུ་རེད་བ། འོ་དེ་འདྲ་གི་ཐག་གཅོད་ཤུགས་ཆེ་ཆེ་བྱས་རྗེས་ཨ་ནི་དཔེ་ཤེས་རིག་ལྷན་ཁང་གི་ཞིང་ལས་ཀྱི་ཐོན་ཁུངས་ཚང་མ་སྐྱོ་རུ་འགྲོ་ཡ། ཨ་ནི་ཐོན་ཁུངས་སྐྱོ་བ་ལ་བརྟེན་བྱས་ཨ་ནི་དཔལ་འབྱོར་གྱི་གྱོང་གུན་ཐེབས་ཅིག་དེ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱུ་མཚན་གཉིས་པ་དེ་ད་རྡོག་རྡོག་ཁྱིམ་ཚང་གཅིག་གི་ད་ཤེས་རིག་ལྷན་ཁང་བཟུང་བསྡད་སོང་། ཨ་ནི་ཁོ་ཚོ་གི་སྲིད་ཇུས་འདིང་སྟངས་ནོར། ཨ་ནི་ཁོ་རང་ཚོ་ལྐོག་ཟ་རུལ་སུངས་བརྟེན་ནས་ད་བྱུང་བ་རེད་བ། ད་རྒྱུ་མཚན་གསུམ་པ་དེ་ག་རེ་རེད་ཟེར་ན་ད་ལྟ་འདི་རེད། ད་ལྟ་ནད་ཡམས་འདི་ཡོད་བ། ད་ནད་ཡམས་འདི་2020་ཙམ་ནས་འགོ་ཚུགས་སླེབས་རེད། ཨ་ནི་ད་ལྟ་ལོ་གཉིས་གསུམ་ཅིག་ལ་ནད་ཡམས་འདི་ལ་བརྟེན་བྱས་ཨ་ནི་ཕར་ཚུར་ང་ཚོ་འགྲུལ་སྐྱོད་བྱེད་ཚང་མ་འགག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཤེས་རིག་ལྷན་ཁང་ནང་ལ་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་དེ་དཔེ་ཉུང་རུ་འགྲོ་རྡོག་རྡོག་བཤད་པ་ན་རེད་བ། ད་ཡུལ་སྐོར་སྤྲོ་འཆམ་ཉུང་རུ་འགྲོ་བ་ལ་བརྟེན་བྱས་ཨ་ནི་ཤེས་རིག་ལྷན་ཁང་དཔལ་འབྱོར་གྱོང་གུན་ཞེ་པོ་ཐེབས་ལ་རེད་བ། དམིགས་བསལ་གྱི་ཤེས་རིག་ལྷན་ཁང་ལབ་མཁན་རྒྱལ་ཁབ་དེ་ཨ་ནི་ཡུལ་སྐོར་སྤྲོ་འཆམ་ལ་ཤུགས་ཆེ་བོ་བརྟེན་ནས་ཁོང་ཚོ་གི་ཡོང་ཁུངས་དེ་རེད་བ། འོ་དེ་འདྲ་དེ་བརྟེན་བྱས་ཨ་ནི་གང་ལྟར་ལོ་གཉིས་གསུམ་ནང་ལ་ཡུལ་སྐོར་སྤྲོ་འཆམ་མ་སླེབས་ཡ་མ་རེད་བ། འོ་དེ་གི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཁོང་ཚོ་གང་ལྟར་དཔལ་འབྱོར་གྱི་ད་གྱོང་གུན་ཡིན་ན་རེད། ད་ལྟ་དཔལ་འབྱོར་གྱི་ཉམས་ཆག་དེ་བྱུང་ལ་རེད་བ། ད་རྡོག་རྡོག་དེའི་རྒྱུ་མཚན་ཆེན་པོ་གསུམ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཤེས་རིག་ལྷན་ཁང་ནང་ལ་ད་དཔལ་འབྱོར་གྱི་གྱོང་གུན་ཡིན་ན་རེད། ཨ་ནི་ད་དཀའ་ངལ་བསམ་ཡུལ་ལས་འདས་པ་དེ་བྱུང་རེད་ལབ་ཀྱི་རེད་བ། ད་དེ་དཔལ་འབྱོར་གྱི་ཡོང་ལུགས་དེ་རེད་ད་རེད་བ། ཨ་ནི་ད་དེ་དཀའ་ངལ་བྱུང་ཚར་རྗེས་ལ་ཨ་ནི་མི་མང་སྐད་འབོད་རྒྱག་ཡ། ཨ་ནི་མི་མང་གཅིག་པུ་མ་ཡིན་པ་ཕའི་གྲོས་ཚོགས་ནང་ལ་ཨ་ནི་དེ་འདྲའི་ཆབ་སྲིད་ཚོགས་པ་ད་ང་ཚོ་མང་པོ་ཞིག་ཡོད་རེད་བ། ཁོང་ཚོ་ད་སྤྱིར་བཏང་ཁྱིམ་ཚང་དེ་ཟིན་མེད་རེད། ཡང་ཕར་ཕྱོགས་དེ་ལ་ང་ཚོ་ཕྱོགས་མཐའི་ཚོགས་པ་ལབ་རེད། Opposition Party ཡོད་རེད་བ། ཨ་ནི་ཁོང་ཚོ་ཚང་མ་སྐད་འབོད་རྒྱག་ཡ་ན་ཁོང་ཚོ་ཚང་མ་ངོ་རྒོལ་བྱས་རྗེས་ཨ་ནི་ད་ལྟ་གི་སྲིད་འཛིན་དང་སྲིད་བློན་གཉིས་ཆ་མ་ཧིན་དར་ར་ཇ་པག་ས་དང་གོ་ཏ་པ་ཡ་ར་ཇ་པག་ས་གཉིས་ཆ་རྩ་དགོངས་ཞུ་གི་ཡིན་ལབ་རེད་བ། འོ་དེ་འདྲ་གི་སྐད་འབོད་ཤུགས་ཆེ་བོ་མང་པོ་བརྒྱབ། ཨ་ནི་མཐའ་མ་དེ་ལ་ད་ཁོང་ཚོ་གྲོས་ཚོགས་ནང་ལ་རྙོག་དྲ་ཞེ་པོ་སླེབས་ཀྱི་རེད་ད། ད་ཕྱོགས་མཐའི་ཚོགས་པ་ཡིན་ན་ཁོང་ཚོ་དགོངས་དག་ཞུ་རེད། ཁོང་ཚོ་རྩ་དགོངས་ཞུ་རེད། ཨ་ནི་དེ་ལས་དང་གལ་ཆེ་གྲོས་ཚོགས་ཀྱི་ཚོགས་གཙོ་ཁོ་རང་ད་ཕར་ཏག་ཏག་བཟོ་ལ་ནི་མང་པོ་ཞིག་སླེབས་རེད་བ། ད་སྤྱིར་བཏང་དེ་སྔོན་ལ་ཁ་སང་སྔོན་མ་ད་དེ་གི་ད་ལྟ་དཀའ་ངལ་དེ་བྱུང་བ་དང་འགོ་བཙུགས་སྐབས་སུ་ཨ་ནི་ད་འདྲའི་ ད་ལྟ་དེ་གི་ཤྲི་ལང་ཀ་གཞུང་ནང་ལ་ཡོད་རྒྱུ་གི་དེ་འདྲའི་བཀའ་བློན་དང་དེ་འདྲའི་མི་གལ་ཆེན་མང་པོ་ཞིག་རྩ་དགོངས་ཞུས་རེད་བ། ད་དོ་དེ་བཀའ་བློན་ཚང་མ་ཁོ་རང་དང་མ་ཧིན་ད་ར་ཇ་པག་ས་དང་ཨ་ནི་གོ་ཏ་པ་ཡ་ར་ཇ་པག་ས་ཁོ་རང་གི་ཁྱིམ་ཚང་གི་མི་ཆགས་ཀྱི་རེད་བ། སྤུ་གུ་རོ་ཅི་ཅོ་ཆགས་རེད་བ། ཁོ་ཚོ་མང་པོ་ཞེ་པོ་ད་ཕལ་ཆེར་ཉི་མ་གཅིག་ལ་བཀའ་བློན་པ་དེ་15ཅིག་ཁོ་ཚོ་བས་རྩ་དགོངས་ཞུས་རེད་བ། ད་ཡིན་ན་གང་ལྟར་ཁོ་རང་གཉིས་ད་རུང་བསྡད་རེད། མ་ཧིན་ད་ར་ཇ་པག་ས་དང་གོ་ཏ་ར་ཇ་པག་ས་ད་རུང་ཡང་རྩ་དགོངས་མ་ཞུས་པ་བསྡད་རེད་བ། ད་རྩ་དགོངས་མ་ཞུས་པའི་ཚབ་ལ་ཨ་ནི་ཁོ་གཉིས་ཀྱིས་ཕའི་འཆར་གཞི་མང་པོ་བཏིང་ཡས། ཨ་ནི་ཕའི་གང་ལྟར་གྲོས་ཚོགས་དང་མཉམ་དུ་འགྲོ་ཐུབ་ཡས་དང་ད་རྡོག་རྡོག་བཤད་པ་ན་ཁོ་ཚོ་གི་ལམ་པ་མང་པོ་ཞིག་བཙལ་བྱས་ཨ་ནི་ཁོ་གཉིས་ཀྱི་དབང་ཆ་དེ་མུ་མཐུད་བསྡད་ཀྱི་ཐབས་ཤེས་བྱེད་ཀྱི་རེད་བ། ད་གང་ལྟར་ཕའི་ལམ་པ་བཙལ་ཡས་འདྲ་བོ་དང་འདྲ་མ་འདྲ་ག་རེ་བྱས་པ་ཡིན་ན་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་མ་རེད། རེད་བ། འོ་དེ་འདྲ་སོང་ན་ད་མཐའ་མ་དེ་ལ་འུ་ཐུག་བྱས་ཨ་ནི་ད་མ་ཧིན་ད་ར་ཇ་པག་ས་རྩ་དགོངས་ཞུ་འོ་ལབ་རེད་ད། སྲིད་བློན་དེ་རེད་བ། པ་རའིམ་མི་ནི་སི་ཊར་རེད་བ། ད་ཡིན་ན་ཡང་གོ་ཏ་པ་ཡ་ར་ཇ་པག་ས་ད་རུང་ཡང་རྩ་དགོངས་ཞུས་མ་རེད། ད་ད་ལྟ་ཡང་ཕའི་ཁོ་སྲིད་འཛིན་བྱས་ནས་བསྡད་རེད་བ། ད་མ་ཧིན་ད་ར་ཇ་པག་ས་དེ་ཁ་སང་རྩ་དགོངས་ཞུས་རེད་བ། གཟའ་ཟླ་བ་ལ་རེད་བ། ཨ་ནི་གཟའ་ཟླ་བ་ལ་རྩ་དགོངས་ཞུས་ཚར་རེད་རྗེས་ད་ག་རང་ལ་མི་མང་གིས་ད་རུང་འདོད་པ་ཁེངས་ཀྱི་ཡོད་མ་རེད། མི་མང་གིས་ད་རུང་ད་ཁོ་རང་བསམ་པ་ནང་ཆ་རྐྱེན་དེ་འགྲུབ་མ་སོང་ལབ་ཀྱི་རེད། ང་ཚོ་ལ་དགོས་དེ་མ་ཧིན་ད་ར་ཇ་པག་ས་གཅིག་པུ་མ་ཡིན་པ། ཨ་ནི་གོ་ཏ་པ་ཡ་ར་ཇ་པག་ས་ཡང་རྩ་དགོངས་ཞུ་ཡས་ལབ་རེད་བ། དཔེར་ན་ཆ་བཞག་ན་ཕའི་ནང་ལ་ཆབ་དེ་འདྲའི་ཁོང་ཚོ་མི་མང་གི་འབོད་སྒྲ་ཨ་ནི་ཆ་རྐྱེན་གལ་ཆེ་ཤོས་དེ་ག་རེ་བྱས་རེད་ཟེར་ན་ད་འདི་རེད་ད། ག་རེ་ཟེར་དེ། གོ་ཊ་གོ་ཧོམ་ལབ་རེད་བ། གོ་ཊ་གོ་ཧོམ་ལབ་ན་རྡོག་རྡོག་གོ་ཏ་པ་ཡ་ར་ཇ་པག་ས་ནང་ལ་རྒྱུགས་ལབ་ད་བསྡད་མི་དགོས་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ཕ་ཁ་སང་ཕའི་མ་ཧིན་ད་ར་ཇ་པག་ས་རྩ་དགོངས་ཞུས་པ་ཡིན་ན་གང་ལྟར་གོ་ཏ་པ་ཡ་ར་ཇ་པག་ས་རྩ་དགོངས་ཞུས་ཡོད་མ་རེད། ཁོ་ད་རུང་ཕའི་སྲིད་འཛིན་བསྡད་རེད་བ། དེ་འདྲ་སོང་ཙང་ཨ་ནི་མི་མང་གིས་སྐད་འབོད་ཤུགས་ཆེ་རྒྱབ་པ་མ་ཟད་ཨ་ནི་ཁ་སང་མ་ཧིན་ད་ར་ཇ་པག་ས་བསྡད་ས་ཁང་པ་འགྲམ་ལ་སླེབས་བྱས་ཁོའི་ཁང་པ་གཉིས་གསུམ་མེ་སྲེག་བཏང་ཤག་ད་མཐའ་མ་དེ་ལ་རྦད་དེ་ད་སྐད་འབོད་དེ་ཕར་དྲག་པོ་ལ་གྱུར་བྱས་རེད་བ། ཨ་ནི་མེ་སྲེག་བཏང་མ་ཟད་ཨ་ནི་མ་ཧིན་ད་ར་ཇ་པག་ས་དེ་ནས་བྲོས་འགྲོ་དགོས་བྱུང་རེད་བ། ད་རྡོག་རྡོག་བྲོས་འགྲོ་བྱུང་ན་དམག་མི་ཁོ་བསྐྱབས་བྱས་ཨ་ནི་ཁོ་ད་གླིང་ཕྲན་འདྲ་བྱས་ན་ཕར་བྲོས་འགྲོ་རེད་བ། ཨ་ནི་ད་དེ་ལ་མཐའ་མ་དཀའ་ངལ་ག་རེ་འཕྲད་རེད་ཟེར་ཨ་ནི་ད་ཕའི་མ་ཧིན་ད་ར་ཇ་པག་ས་དང་གོ་ཏ་པ་ཡ་ར་ཇ་པག་ས་ལ་རྒྱབ་སྐྱོར་བྱེད་མཁན་དང་། མ་ག་རེ་ཁོ་ཚོ་ལ་ངོ་རྒོལ་བྱེད་མཁན་གྱི་མི་མང་དང་ཨ་ནི་ཁོ་ཚོ་ལ་རྒྱབ་སྐྱོར་བྱེད་མཁན་གཉིས་བར་ལ་ད་ཕའི་ཐུག་རེད། ཐུག་བྱས་ཨ་ནི་མི་མང་ཕན་ཚུན་འཛིང་རེས་ཤོར་བྱས་མཐའ་མ་དེ་ལ་མི་10ཙམ་ཤི་ཡས་ཨ་ནི་མི་མང་པོ་ཞིག་ལ་རྨས་སྐྱོན་ཕོག་ཡས་དེ་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཤྲི་ལང་ཀ་གི་དཔལ་འབྱོར་གྱི་དཀའ་ངལ་འདི་ཆབ་སྲིད་ཀྱི་དཀའ་ངལ་ལ་གྱུར་ཚར་ད་ད་ལྟའི་ཆ་ལ་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ་གོ་ཏ་པ་ཡ་ར་ཇ་པག་ས་ངོས་ནས་འགོ་ནས་སྲིད་བློན་གསར་པ་ཞིག་བདམས་ཡོད་རེད། པ་རའིམ་མི་ནི་སི་ཊར་གསར་པ་ཞིག་བདམས་ཤག་རེད་བ། ད་ད་ལྟ་མ་ཧིན་ད་ར་ཇ་པག་ས་ཁོ་རང་ཆུང་ཆུང་དེ་རྩ་དགོངས་ཞུས་རེད་བ། རྩ་དགོངས་ཞུས་དེ་དང་མི་མང་དེ་ཚོ་སྐད་འབོད་རྒྱག་ཡ་མཚམས་བཞག་ཡ་དང་ཨ་ནི་སྐད་འབོད་རྒྱག་ཡ་དེ་མཇུག་སྒྲིལ་ཆེད་དུ་ཨ་ནི་དེ་ཆུང་ཆུང་དགོངས་དག་རྩ་དགོངས་ཞུས། ཨ་ནི་དེའི་ཚབ་དེ་ལ་སྲིད་འཛིན་སྲིད་བློན་གསར་པ་ཞིག་བདམས་འདུག་བ། ད་རྙོག་དྲ་དེ་ག་རེ་ཟེར་ན་སྲིད་བློན་གསར་པ་དེ་ད་ལྟ་གྲོས་ཚོགས་ནང་ལ་ཕྱོགས་མཐའ་ཚོགས་པ་གི་ངོས་ནས་ངོས་འཛིན་བྱེད་ཀྱི་ཡོད་མ་རེད། རྩ་བ་ཉིད་ནས་རེད་བ། ཨ་ནི་དེ་མཉམ་དུ་མི་མང་གིས་ད་ངོས་ལེན་བྱེད་ཀྱི་ཡོད་མ་རེད་བ། དཔེར་ན་སྲིད་བློན་གསར་པ་དེ་སུ་རེད་ཟེར་ན་ར་ཝི་ཝི་ཀ་ར་མ་སིང་ལབ་མཁན་ཞིག་བདམས་ཡོད་རེད་བ། ད་དེའི་སྲིད་བློན་དེ་རྙོག་དྲ་ག་རེ་ཆགས་ཟེར་ན་ད་ལྟ་ཤྲི་ལང་ཀ་གྲོས་ཚོགས་ནང་ལ་ད་ཁོ་རང་ཡང་ཆབ་སྲིད་ཚོགས་པ་ལོགས་ཀ་ཞིག་རེད་བ། ཁོ་ལ་རྐུབ་བཀྱག་གཅིག་མ་གཏོགས་ཡོད་མ་རེད། ཨ་ནི་དེ་འདྲའི་རྐུབ་བཀྱག་གཅིག་མེད་རྒྱུ་ཅིག་ལ་ག་འདྲ་སྲིད་བློན་རྒྱག་ཡ་ཐོབ་ཐང་བྱུང་རེད་ལབ་རེད་བ། ད་དཔེར་ན་ཆ་བཞག་ན་ཁོ་ལ་དྲི་བ་དེ་བཏང་སྐབས་སུ་ཨ་ནི་ཁོ་ཡིས་ཕར་ལན་ག་རེ་རྒྱག་རེད་ཟེར་ན། ད་ང་སྲིད་བློན་བྱེད་ཆོག་གི་ལབ་རེད། ག་རེ་ཟེར་ན་སྔོན་མ་1939དུས་སྐབས་སུ་ཨ་ནི་དབྱིན་ཇི་ནང་ལ་ཝིན་སན་ཆར་ཆིལ་ཡོད་བ། ད་དབྱིན་ཇི་གི་སྲིད་བློན་ཁོ་སྔོན་མ་སྲིད་བློན་ཆགས་ཡོད་སྐབས་སུ་ཨ་ནི་ཁོ་ལ་རྒྱབ་སྐྱོར་བྱེད་མཁན་རྐུབ་བཀྱག་བཞི་མ་གཏོགས་ཡོད་མ་རེད་བ། རྐུབ་བཀྱག་བཞི་མེད་ན་ཁོ་སྲིད་བློན་ཆགས་འདུག་ལབ་རེད། གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ང་ལ་རྐུབ་བཀྱག་གཅིག་མ་མེད་པ་ན་ང་སྲིད་བློན་ཆགས་ཡོད་ཐོབ་ཐང་ཡོད་ལབ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དེ་འདྲ་གི་ད་རྙོག་དྲ་ཡིན་ན་དེ་འདྲ་ཅིག་འགྲོ་བསྡད་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་དཀའ་ངལ་ཤུགས་ཆེ་ཤོས་དེ་ཨ་ནི་ཕ་གིར་ད་ལྟ་གོ་ཏ་པ་ཡ་ར་ཇ་པག་ས་ད་རུང་ཡང་རྩ་དགོངས་ཞུས་ཡོད་མ་རེད། ཁོ་ད་རུང་ཕ་གིར་བསྡད་རྐུབ་བཀྱག་གི་སྲིད་འཛིན་སྒང་ལ་རེད་བ། དེ་བསྡད་པ་མ་ཟད་ཨ་ནི་དཔེ་དྲག་པོ་ད་གང་ལྟར་ཁོས་ཐབས་ཤེས་མང་པོ་ཞིག་བཏང་ཨ་ནི་དཔེ་དེ་ཁོ་རང་མུ་མཐུད་བསྡད་ཐུབ་པས། ཨ་ནི་དེ་ལས་དང་གལ་ཆེ་སྲིད་བློན་འདྲ་བོ་གསར་པ་བདམས། ཨ་ནི་ད་ལྟའི་ཆ་ལ་དཀའ་ངལ་དེ་ཁ་གཡོལ་བའི་ཐབས་ཤེས་བྱས་ཡོད་རེད་དེ། ད་ཡིན་ན་མི་མང་གིས་ནི་ད་རུང་ཡང་དེ་མཚམས་བཞག་གི་མ་ད་རུང་ཡང་སྐད་འབོད་རྒྱག་ག་ཅིག་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ཤྲི་ལང་ཀའི་དཀའ་ངལ་དེ་ད་ད་ལྟའི་ད་ལྟ་བར་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་ཆ་བཞག་ན་ད་དེ་གི་ད་ལོ་རྒྱུས་སྒང་ཐུང་ཐུང་ཞིག་བཤད་པ་ན་ཨ་ནི་ཤྲི་ལང་ཀ་གི་ད་ལྟ་དཀའ་ངལ་ཤུགས་ཆེ་དྲགས་དེ་ཨ་ནི་དེ་གི་ཁྱིམ་ཚང་དེ་གི་སིམ་དེར་མ་ཧིན་དར་ར་ཇ་པག་ས་དང་གོ་ཏ་པ་ཡ་ར་ཇ་རེད་བ། ཁོ་ཚོ་སྔོན་མ་2005་15དེ་ཚོ་ནི་ད་ད་ལྟ་ཅིག་ཤྲི་ལང་ཀ་ཆབ་སྲིད་ལ་འཛུལ་ཡ་འགོ་བཙུགས། ཨ་ནི་གང་ལྟར་དེ་གི་ཡིན་ན་ཨ་ནི་ཁོ་ཚོ་གི་ད་སྲིད་བློན་ཆགས་ཡ་རོགས་དང་སྲིད་འཛིན་མང་པོ་ཆགས་བྱས་ཨ་ནི་ཁོ་ཚོ་གི་བཟུང་བྱས་ཨ་ནི་དཔེར་ན་ཤྲི་ལང་ཀ་ནང་ལ་སྔར་དང་མེད་སྐྱོ་གི་དེ་འདྲ་གི་ད་དཔེ་རང་དབང་ཞེ་པོ་སྐྱོ་རུ་འགྲོ་ཡ་དེ་འདྲ། ཨ་ནི་དཔེ་དེ་གསར་འགོད་པ་དེར་བསད་ཡ་དེ་འདྲ། འོ་དེ་འདྲ་གི་གནས་ཚུལ་མང་པོ་ཞིག་ཐོན་རེད་བ། དཔེར་ན་ཆ་བཞག་ན་གོ་ཏ་པ་ཡ་ར་ཇ་པག་ས་དང་ག་རེ་ཟེར་ས་ཨ་ནི་དཔེ་དེ་ཁོ་རང་དཔེ་སྲིད་འཛིན་གྱི་དབང་ཆ་དེ་ཤུགས་ཆེ་རུ་དང་དཔེ་རྩ་ཁྲིམས་སྒང་འགྱུར་བ་བཏང་ཡའི་ཐབས་ཤེས་དེ་འདྲ་མང་པོ་བྱས་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཞིག་དང་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ད་དཀའ་ངལ་ཡིན་ན་ཅིག་འཕྲད་བསྡད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་གང་ལྟར་ད་དཀའ་ངལ་དེ་སེལ་གྱི་ཐབས་ཤེས་མང་པོ་བྱས་ཡ་ནི་དཔེར་ན་ཆ་བཞག་ན་རྒྱ་ནག་ལ་རེ་བ་ཞུ་ཡས། རྒྱ་གར་ལ་རེ་བ་ཞུ་ཡས། ཨ་ནི་ཅིག་ད་འཛམ་གླིང་གི་དེ་འདྲ་རྒྱལ་སྤྱིའི་གི་དངུལ་ཁང་དུ་རེ་བ་ཞུ་ཡས་ཐབས་ཤེས་མང་པོ་བྱས་འདུག་རེད་བ། ད་ཡིན་ན་གང་ལྟར་ཐབས་ཤེས་ག་རེ་ག་རེ་བྱས་པ་ཡིན་ན་ད་ལམ་སང་སེལ་དེ་ཁག་པོ་རེད་ཟེར་ད་ལྟའི་ཆ་ལ་ལབ་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་ད་དེ་ཤྲི་ལང་ཀ་གི་དེ་འདྲ་སིན་ཧ་ལ་གི་ནི་བེང་གི་གལ་ཆེ་མི་ད་མི་མཐོ་ཤོས་ད་ ཤེས་རིག་ལྷན་ཁང་གི་བེང་ཡིན་ན་མིན་ན་དེ་གི་མི་མཐོ་ཤོས་དེ་སྐད་ཆ་བཤད་རེད་བ། ད་ད་ལྟའི་ཆ་ལ་གལ་ཆེ་ཤོས་དེ་ཨ་ནི་གྲོས་ཚོགས་ནང་ལ་ཕྱོགས་མཐའི་ཚོགས་པ་དང་ད་ང་ཚོ་གི་དེ་རུ་ལིང་པར་ཊི་ལབ་དགོས་རེད་བ། ཨོ་པོ་ཟི་ཤན་དང་རུ་ལིང་པར་ཊི་གཉིས་བར་ལ་འཛིང་བསྡད་མ་རེད་ལབ། ད་རང་ཉིད་མཉམ་དུ་ལས་ཀ་བྱེད་མ་བྱས་པ་ཡིན་ན་100%ཤེས་རིག་ལྷན་ཁང་ཧང་སང་དཀའ་ངལ་འཕྲད་ཅིག་ཉེན་ཁ་འདུག་ལབ་རེད་བ། འོ་དེ་འདྲ་སོང་ཨ་ནི་ད་རུང་ཡང་ཁྱེད་རང་གཉིས་རྦད་དེ་དེ་འདྲའི་དཔལ་འབྱོར་གྱི་ཉེས་པ་དེ་སེལ་ཚབ་ལ་ཕན་ཚུན་དེ་འདྲ་གཉིས་གྲོས་ཚོགས་ནང་ལ་འཛིང་བསྡད་འགྲོ་དང་གྲོས་ཚོགས་ནང་ལ་དཀའ་ངལ་སྤྲད་བསྡད་པ་ཡིན་ན་ཨ་ནི་ང་ཡང་རྩ་དགོངས་ཞུས་ཟེར་སྐད་ཆ་ཅིག་ལབ་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ད་ལྟ་བར་དུ་ཤེས་རིག་ལྷན་ཁང་གི་དཀའ་ངལ་ཡིན་ན་ར་ཨ་ནི་དཀའ་ངལ་གྱི་བྱུང་ལུགས་བྱུང་སྟངས་ཨ་ནི་དཀའ་ངལ་གྱི་ད་ག་ལབ་ང་ཚོ་བར་མཚམས་རུ་ད་ལྟ་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་ད་སང་ཉིན་གནངས་ཉིན་དུ་ཡང་དཀའ་ངལ་དེ་ག་འདྲ་ཅིག་ལ་ཁ་ཕྱོགས་ག་འདྲ་ཅིག་ལ་འགྲོ་ཡི་འདུག་འགྱུར་བ་ག་འདྲ་འགྲོ་ཡི་འདུག་དེ་ངས་ལྟ་གིན་ལྟ་གིན་བྱས་ཨ་ནི་བརྙན་ཐུང་བཟོ་ཡ་ཡིན། ཨ་ནི་ཚང་མ་ཡི་གཟིགས་རོགས་བྱེད། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡང་ཏོག་ཙམ་རིང་དྲགས་འདུག་ཨ་ནི་ཡང་སང་ཉིན་གནངས་ཉིན་དུ་ཚོ་ད་ར་ཤི་ཡ་དང་ཡུཀ་རེན་གྱི་སྐོར་ལ་ཡིན་ན་ར་ཡང་མིན་ན་སྤྱིར་བཏང་གི་ཤེས་རིག་ལྷན་ཁང་དང་དེ་ཚོ་སྐོར་ལ་དེ་ངས་བཤད་ཐབས་ཤེས་བྱེད། ཨ་ནི་ཚང་མ་ཡི་གཟིགས་རོགས་བྱེད། ཨ་ནི་དེ་མཉམ་དུ་མཐའ་མ་དེ་ལ་ང་ག་རེ་ཅིག་ལབ་སྙིང་བྲོ་སོང་ལབ་ན་ད་ལྟ་འདི་ཡང་ཁ་ཤས་ཤིག་གིས་པ་ཀི་སི་ཐན་ཡང་སྐོར་ལ་ཅིག་བཤད་རོགས་བྱེད་ལབ་འདུག་རེད་བ། ད་དེ་ཚོ་ཕར་ཅིག་ངས་སང་ཉིན་གནངས་ཉིན་བཤད་ཐབས་ཤེས་བྱེད་ཡིན། ཨ་ནི་ཚང་མ་ཡི་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་འཇགས་པོ་བྱེད། ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་།